ད་དགུ་པ་ཡོན་ཏན་གྱི་ཁྱད་པར་བསྔགས་པ་ཟེར་འདི་ད་དེ་རིང་གི་འདི་རེད། དེ་ལ་སྤྱིར་བསྔགས་པ་དང་བྱེ་བྲག་ཏུ་བསྔགས་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་ནི་དང་པོ་ལ་ཡང་ས་བཅད་གསུམ། རྒྱ་ཆེ་བའི་ཡོན་ཏན། རྣམ་པར་དག་པའི་ཡོན་ཏན། མཆོག་ཏུ་གྱུར་པའི་ཡོན་ཏན་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་རྒྱས་པར་བཤད་པ་དང་དོན་བསྡུ་བ་བཅས་ཡོད་པའི་ནང་ནས་དང་པོ་ནི་སོ། ད་དང་པོ་དེ་ལ་ཡང་ཚིགས་བཅད་དྲུག་གི་སྒོ་ནས་བསྟན་ཡོང་གི་རེད་གསུངས་འདུག་ད་དེ་མ་ཆ་ཚང་སྐྱོར་མི་དགོས་པ་བྱས་མ་མཉམ་དུ་མཉམ་དུ་ལ་སྐྱོར་བཞག་གི་ཡིན། ཚིགས་བཅད་དྲུག་བར་དུ་འགྲོ་དགོས་ཡ་རེད་ཤག་འོག་ཏུ། སངས་རྒྱས་སྲས་རྣམས་སློང་དང་འཕྲད་ན་རང་གི་སྲོག་ཀྱང་རྟག་ཏུ་གཏོང་། སྙིང་རྗེ་གཞན་ལས་ལེན་ཡང་མི་རེ། འདོད་པའི་འབྲས་བུ་དོན་མི་གཉེར། སྦྱིན་པ་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ། སྦྱིན་པ་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་བཀོད། སྦྱིན་པ་ཡེ་ཤེས་ཀྱིས་ཡོངས་ཟིན་པས། འཇིག་རྟེན་དག་ན་ཟད་མི་ཟད་བཞག་ཟེར་དེ་རེད། ད་འདི་ཡང་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་གཅིག་དེ་ཡག་པོ་ཅིག་ཤེས་པ་ཡིན་ན་ཐམས་ཅད་ལ་ཡང་རིགས་འགྲེ་བཏང་ཡ་རེད་ཤག་ད་དེ་ལ་དང་པོ་ག་རེ་ཤེས་དགོས་འདུག་ལབ་དུས་ག་ལ་ཡ། ཐམས་ཅད་ལ་ད་ལྟ་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ཐམས་ཅད་ལ་སྦྱར་དགོས་ཡ་དེ་ནི། གཞི་བཞི་སྦྱར་དགོས་ཡ་རེད། གཞི་དེ་ག་རེ་འདུག་ལབ་དུས་ག་ལ་ཡ། དང་པོ་རྒྱ་ཆེ་བ་ཟེར་དེ་དངོས་པོ་རྒྱ་ཆེ་བ་ཟེར་གཅིག་ཟང་ཟིང་མེད་པ་ཟེར་དེ་རེད། ཀུན་སློང་ཟང་ཟིང་མེད་པ། ཀུན་སློང་ཟང་ཟིང་དོན་དུ་གཉེར་བ་མེད་པ་གཅིག་གཉིས་པ་དེ་གཅིག་ཨ་ནི་འབྲས་བུ་རྒྱ་ཆེན་པོ་གཅིག་དེ་ནི་དུས་ཟད་མི་ཤེས་པ་ཟེར་དེ། འདི་བཞི་ནི་ཨ་ནི་ཐམས་ཅད་སྦྱིན་པ་བཟོད་པ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཐམས་ཅད་ལ་སྦྱར་བཞག་ནི་མ་ཤེས་ཡ་རེད་ཤག་དང་པོ་སྦྱིན་པ་ལ་སྦྱར་བ་ཡིན་པ་ཡིན་ན་སྦྱིན་པ་ལ་དངོས་པོ་རྒྱ་ཆེ་བ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་སངས་རྒྱས་སྲས་རྣམས་སློང་དང་འཕྲད་ན་རང་གི་སྲོག་ཀྱང་རྟག་ཏུ་གཏོང་ཟེར། འདི་དེ་ག་རེ་ཟེར་ན་སྦྱིན་པའི་གི་དངོས་པོ་རྒྱ་ཆེ་བ་ཟེར་དེ་རེད་ཟེར། ད་དངོས་པོ་རྒྱ་ཆེན་པོ་རེད་ཟེར། ད་སངས་རྒྱས་ཀྱི་སྲས་དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་ཟེར། སློང་མོ་སློང་མོ་ཅིག་འཕྲད་སོང་བ་ཡིན་ན་གཞན་པ་དང་གཏོང་དང་གཏོང་། གཅེས་པའི་རང་གི་སྲོག་ཀྱང་ནི་རྟག་ཏུ་གཏོང་རེད། ད་དངོས་པོ་རྒྱ་ཆེ་བ་ཟེར་དེ་དེ་འདྲ་ཅིག་རེད་ཟེར། སྲོག་ཀྱང་གཏོང་གི་རེད་ཟེར། ད་ཀུན་སློང་ག་འདྲའི་སྒོ་ནས་གཏོང་གི་རེད། གཏོང་ཡ་དེ་དཔེ་གཅེས་པའི་དཔེ་སོ་སོ་གི་དངོས་པོ་རྒྱ་ཆེ་བ་རྩ་ཆེ་ཤོས་སོ་སོ་སྲོག་ཀྱང་གཏོང་གི་ཡོད་པ་ཡིན་ན་སྲོག་གཏོང་ཡ་ཀུན་སློང་ག་རེ་བྱས་ནས་གཏོང་གི་རེད་ལབ་དུས་ག་ལ་ཡ་ཀུན་སློང་འདི་འདྲ་ཞིག་གཏོང་གི་རེད་ཟེར། འདི་ག་རེ་ཀུན་སློང་ཟང་ཟིང་མེད་པ་ཞིག་ཡོང་འདུག་གཉིས་པ་དེ་ལ་སྦྱར་ཡ་རེད། རྐང་པ་གཉིས་པ་དེ་ལ། ཨ་ནི་ཀུན་སློང་འདི་སྙིང་རྗེ་གཞན་ལས་རེ་བ་གཞན་ལས་ལེན་ཡང་མི་རེ། འདོད་པའི་འབྲས་བུ་དོན་མི་གཉེར། ད་ཀུན་སློང་འདི་སྙིང་རྗེ་ཁོ་ན་ལ་བརྟེན་ནས་གཏོང་གི་རེད་ཟེར་རེད། གཙོ་བོ་དེ་སྙིང་རྗེ། ཀུན་ནས་བསླངས་ཏེ་གཏོང་གི་རེད་མ་གཏོགས། བཏང་ཡས་ཀྱི་ཀུན་སློང་དེ་གཞན་ལས་ལེན་ཡང་མི་རེ། ཕར་ལ་ངས་ཅིག་སྤྲད་བཞག་པ་ཡིན་ན་རྗེས་མ་ཚུར་ཁོས་ང་ལ་ཡང་ཚུར་ལ་ཅིག་སྤྲད་ཀྱི་རེད་ཟེར་ཡ་དེ་གཞན་ལས་ལེན་ལ་རེ་བ་བྱས་ནས་ཡང་ནི་བཏང་གི་མ་རེད། ལེན་ལ་ཡང་རེ་བ་བྱེད་ཀྱི་མ་རེད། འདོད་པའི་འབྲས་བུ་དོན་མི་གཉེར། འདོད་པའི་འབྲས་བུ་དེ་སྐྱེ་བ་རྗེས་མ་ལ་རྣམ་སྨིན་གྱི་འབྲས་བུ་དོན་དུ་ཡང་གཉེར་གྱི་མ་རེད་ཟེར། ཚེ་འདི་ལ་ཡང་ངས་ཁོ་ལ་སྦྱིན་པ་ཡག་པོ་ཅིག་བཏང་བཞག་པ་ཡིན་ན། སྐྱེ་བ་རྗེས་མ་ལ་ང་ཕྱུག་པོ་ཆེན་པོ་ཆགས་ཀྱི་རེད། ནོར་ལོངས་སྤྱོད་མང་པོ་ཡོང་གི་རེད་ཟེར། སྐྱེ་བ་རྗེས་མའི་གི་རྣམ་སྨིན་གྱི་འབྲས་བུ་ཐོབ་ཡ་ཡི་ཆེད་དུ་སྦྱིན་པ་ཡང་བཏང་གི་མ་རེད་ཟེར། འདི་ཀུན་སློང་འདི་རེད། ཀུན་སློང་འདི་སྙིང་རྗེ་བཏང་བ་རེད་མ་གཏོགས་དེ་ལས་གཞན་པ་ད་ལྟ་མི་གཞན་པ་ལས་ཀྱང་ཨ་ནི་ག་རེ་ཟེར་ན་ལེན་ལ་མི་རེ་བ། ཨ་ནི་འདོད་པའི་སྐྱེ་བ་རྗེས་མ་ལ་འདོད་པའི་འབྲས་བུ་དོན་དུ་མི་གཉེར་བ། འོ་དེ་འདྲ་ཅིག་རེད་ཟེར། ཀུན་སློང་འདི། འདི་ག་རེ་ཟེར་ན་ཀུན་སློང་ཟང་ཟིང་མེད་པ་ཟེར་དེ་རེད། ཨ་ནི། སྦྱིན་པ་དེ་ཡི་འབྲས་བུ་དེ་ག་རེ་རེད་ལབ་དུས་ག་ལ་ཡ་འབྲས་བུ་དོན་ཆེན་པོ་ཡོད་རེད། ད་འབྲས་བུ་དོན་ཆེ་ཤོས་དེ་སངས་རྒྱས་ཀྱི་གོ་འཕང་རེད་བ། འདི་རེད། སྦྱིན་པ་དེ་ཉིད་ཀྱིས་ཀྱང་ད་སྦྱིན་པ་བཏང་བ་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་ཨ་ནི་རང་རང་གི་སྐལ་བ་དང་འཚམ་པ་བྱང་ཆུབ་གསུམ་ལ་བཀོད་ཀྱི་ཡོད་རེད་ཟེར་རེད། ཉན་ཐོས་དེ་ཚོ་ནི་ཉན་ཐོས་ཀྱི་བྱང་ཆུབ་ལ་བཀོད། རང་རྒྱལ་རང་རྒྱལ་གྱི་བྱང་ཆུབ་བཀོད། ཐེག་པ་ཆེན་པོ་ཐེག་ཆེན། དེ་འདྲའི་སྦྱིན་པ་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་རང་རང་གི་སྐལ་བ་དང་འཚམ་པར་བྱང་ཆུབ་གསུམ་ལ་བཀོད་ཀྱི་ཡོད་རེད། དེ་ཡིན་དུས་བྱང་ཆུབ་འདི་ག་རེ་རེད་ཟེར་ན་དོན་ཆེན་པོ་ཡིན་སོང་དུས་འབྲས་བུ་དོན་ཆེ་བ་ཟེར་གསུམ་པ་དེ་བྱུང་བ་རེད། ཨ་ནི་བཞི་པ་ཨ་ནི་དུས་ཟད་མི་ཤེས་པ་ཟེར་བཤད་ཡོང་དོ། དུས་ཟད་མི་ཤེས་པ་ད། གཙོ་བོ་དེ་ད་ལྟ་འདིའི་སྐབས་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ད་དེའི་ནང་ནས་སྦྱིན་པ་རེད། སྦྱིན་པའི་གི་མཐར་ཐུག་གི་འབྲས་བུ་ད་དེ་རྫོགས་པའི་བྱང་ཆུབ་ཀྱི་རེད་བ། ད་རྫོགས་པའི་བྱང་ཆུབ་ཟེར་དེ་ཟད་མི་ཤེས་པ་ཅིག་རེད་གསུངས། ད་འདི་རེད། ཡོན་ཏན་འདི་ཟད་མི་ཤེས་པ་ཅིག་ཡེ་ཤེས་ཀྱི་ཡོན་ཏན་འདི་ཟད་མི་ཤེས་པ་རེད། སྦྱིན་པ་ཡེ་ཤེས་ཀྱིས་ཡོངས་ཟིན་པས། ད་སྦྱིན་པ་དེ་ཡང་ནི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་རེད། དེ་ཡེ་ཤེས་ཡོངས་སུ་ཟིན་པ་ག་རེ་ཟིན་པ་རེད་ལབ་དུས་ག་ལ་ཡ་ཁ་སང་གོང་དུ་ཐབས་མཁས་ཀྱི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་རེད། དེ་ག་རེ་རེད་ལབ་དུས་ག་ལ་ཡ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་རེད་རོ། འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་ཡིན་སོང་དུས་ཟེར་རེད། ཨ་ནི་སྦྱིན་པ་དེ་འཇིག་རྟེན་དག་ན་མི་ཟད་བཞག་ད་འཇིག་རྟེན་དེ་དག་ན་ད་སྦྱིན་པ་དེ་འབྲས་བུ་དེ་ཐོབ་སོང་བ་ཡིན་ན་ཡང་ནི་འབྲས་བུ་དེ་ཟད་འགྲོ་ཡ་ཡོད་མ་རེད། ང་རང་ཚོ་འཇིག་རྟེན་གྱི་སྦྱིན་པ་དེ་ཚོ་ག་རེ་ཡོད་རེད་ཟེར་ན་སྦྱིན་པ་ཐེངས་གཅིག་བཏང་པ་ཡིན་ན་ཨ་ནི་དེའི་འབྲས་བུ་དེ་སྨིན་བྱས་ཨ་ནི་སྦྱིན་པ་དེ་ཟད་འགྲོ་གི་ཡོད་རེད་ཟེར་རེད། ད་དེ་འདྲས་མ་རེད་ཟེར་རེད། ད་ལྟ་འདི་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ཡིན་ཚུལ། སྦྱིན་པ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ཡིན་སོང་དུས་འཇིག་རྟེན་དག་ན་འབྲས་བུ་ག་ཚོད་བྱུང་བ་ཡིན་ན་ཡང་ད་ཁོང་འཁོར་བ་མ་འཇིག་བསྐལ་པ་མ་སྟོངས་བར་དུ་འབྲས་བུ་ཟད་འགྲོ་ཡ་ཁྱད་ཡོད་མ་རེད་ཟེར་རེད། དེ་ཡིན་དུས་ཁོ་མི་ཟད་བཞག་མི་ཟད་པ་ཡིན་སོང་དུས་མི་ཟད་པའི་ཡོན་ཏན་དེ་རེད་ཟེར་གི་འདུག་བ། འགྲེལ་པའི་དོན་དུ་ལ་འདི་མི་ཟད་པའི་འཇིག་རྟེན་དག་ན་རྣམ་རྩ་བ་ཉིད་ནས་ཟད་རྒྱུ་མེད་པ་བཞག་པ་དེ་མི་ཟད་པའི་ཡོན་ཏན་ཅིག་རེད་ཟེར་གི་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ལབ་དུས་ག་ལ་ཡ་དང་པོ་སྦྱིན་པ་དེ་རེད། ད་དེ་མ་ལ་ཚུལ་ཁྲིམས་རེད། ཨ་ནི་སངས་རྒྱས་སྲས་རྣམས་སྡོམ་དང་བརྩོན་པའི་རང་བཞིན། ཚུལ་ཁྲིམས་གསུམ་དག་བླངས། མཐོ་རིས་མངོན་པར་མི་འདོད་ཡང་དག་ཐོབ་ཀྱང་དེ་ལ་ཆགས་མི་སྐྱེ། ཚུལ་ཁྲིམས་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད། བྱང་ཆུབ་གསུམ་ལ་བཀོད། ཚུལ་ཁྲིམས་ཡེ་ཤེས་ཀྱིས་ཡོངས་ཟིན་པའི་འཇིག་རྟེན་དག་ན་ཟད་མི་བཞག་ཟེར་ཏེ། ཁ་སང་དང་ད་ལྟ་ཞུ་ཡ་དང་ནི་གཅིག་པ་གཅིག་རྐྱང་རེད། ཡང་རིགས་འགྲེ་བཏང་ཡ་རེད་མ། ད་དངོས་པོ་རྒྱ་ཆེ་བ་ཟེར་དེ་ག་རེ་རེད་ཟེར་ན། ཚུལ་ཁྲིམས་ཀྱི་དངོས་པོ་རྒྱ་བ་དེ་སངས་རྒྱས་སྲས་རྣམས་ཟེར། ད་སངས་རྒྱས་སྲས་བྱང་ཆུབ་སེམས་དཔའ་དེ་ཚོ། སྡོམ་དང་ཟེར་དེ་ཉེས་སྤྱོད་སྡོམ་གྱི་ཡོད་རེད་ཟེར། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས། དཔེར་ན་མི་དགེ་བ་དུག་བཞིན་དུ་སྤང་བ་ཡ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས། ཨ་ནི། བརྩོན་པའི་རང་བཞིན་ཟེར། བརྩོན་པ་དེ་ག་རེ་རེད་ཟེར་ན་འདི་ལ་འདི་འདུག་བརྩོན་པའི་རང་བཞིན་དེའི་ནང་ལོགས་ལ་ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་ནི་སེམས་ཅན་གཞན་དོན་ལ་བརྩོན་པའི་རང་བཞིན། ད་དགེ་བ་ཆོས་སྡུད་དགེ་བའི་རྩ་བ་ཆེ་ཕྲ་ཡན་ཆད་ཅི་སྒྲུབ་གང་སྒྲུབ་ཏུ་སྒྲུབ་ཡ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་ཡ་དེ་བཞིན་ད་ལྟ་འདིར་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཏེ། དེ་ལྟ་བུ་ཡི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བརྩོན་པའི་རང་བཞིན། ཨ་ནི་ག་རེ་ཟེར་ན་ཚུལ་ཁྲིམས་གསུམ་རྟག་ཏུ་བླངས་པ་རེད་ཟེར། མདོར་བསྡུས་ན་ག་རེ་རེད་ཟེར་ན་དངོས་པོ་རྒྱ་ཆེ་བ་དེ་ཨ་ནི་ཐེག་པ་ཆེན་པོའི་གི་ཚུལ་ཁྲིམས་གསུམ་དེ་རེད། སངས་རྒྱས་སྲས་རྣམས་སྡོམ་པ་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་དང་སེམས་ཅན་གཞན་དོན་ལ་བརྩོན་པའི་གི་རང་བཞིན་གྱི་དེ་འདྲའི་གི་ཚུལ་ཁྲིམས་རྣམ་པ་གསུམ་རྟག་ཏུ་བླངས་པ་དེ་དངོས་པོ་རྒྱ་ཆེ་བ་རེད་ཟེར། ད་ཀུན་སློང་ཟང་ཟིང་མེད་པ་དེ་ག་རེ་ཟེར་ན་མཐོ་རིས་མངོན་པར་མི་འདོད། དེ་ཚུལ་ཁྲིམས་སྲུང་ཡ་དེ་ཡང་ནི་མཐོ་རིས་ཐོབ་ཡ་ཆེད་དུ་གང་མ་རེད་ཟེར། ཀུན་སློང་དེ་མཐོ་རིས་མངོན་པར་མི་འདོད་པ། མི་འདོད་པ་མ་ཟད། ཨ་ནི་ག་རེ་ཟེར་ན་བདག་ཡང་དག་ཐོབ་ཀྱང་དེ་ལ་ཆགས་མེད་ཅིང་། མཐོ་རིས་ཡང་དག་པར་ཐོབ་པ་ཡིན་ན་ཡང་མཐོ་རིས་ཀྱི་ཕུན་སུམ་ཚོགས་པ་ལ་མཐོ་རིས་ཀྱི་བདེ་བ་ལ་ཆགས་པ་མི་སྐྱེ་བ། འོ་ད་དེ་རེད་ཟེར། ད་གཙོ་བོ་དེ་ཚུལ་ཁྲིམས་སྲུང་ཡ་ཡི་ཀུན་སློང་དེ་སོ་ཐར་དུ་དབང་དུ་བྱས་པ་ཡིན་ན་ཨ་ནི་ཐར་པ་དོན་གཉེར་གྱི་སྒོ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ངེས་འབྱུང་གི་བསམ་པ་རྩིས་ཟིན་བྱས་ནས་ཐར་པ་དོན་གཉེར་གྱི་བློ་ཡི་སྒོ་ནས་སྲུང་དགོས་ཀྱི་ཡོད་རེད་བ། དེ་རེད། འོ་ད་ཀུན་སློང་ཟང་ཟིང་མེད་པ་ཟེར་ཏེ་ད་ཀུན་སློང་དེ་འདྲ་ཅིག་ཡོད་མ་རེད་ཟེར། མཐོ་རིས་མངོན་པར་མི་འདོད་པ་ཅིག་མཐོ་རིས་ཐོབ་པ་ཡིན་ན་དེ་ཡི་བདེ་བ་ལ་ཆགས་པ་མི་སྐྱེ་བ་ཅིག་དེ་ཀུན་སློང་རེད། འབྲས་བུ་དེ་ག་རེ་རེད་ཟེར་ན་ཚུལ་ཁྲིམས་ཀྱི་འབྲས་བུ་དེ་ཚུལ་ཁྲིམས་དེ་ཉིད་ཀྱིས་ཡང་དེ་སྔོན་མ་ནང་བཞིན་རེད། ད་ཚུལ་ཁྲིམས་ཀྱི་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་རང་རང་གི་སྐལ་བ་དང་འཚམས་པ་ཨ་ནི་བྱང་ཆུབ་གསུམ་ལ་བཀོད་ཀྱི་ཡོད་རེད་ཟེར། ཨ་ནི་ཚུལ་ཁྲིམས་ཡེ་ཤེས་ཀྱིས་ཡོངས། ད་ཚུལ་ཁྲིམས་དེ་ཡང་ནི་རྣམ་པར་མི་རྟོག་པ་ཡེ་ཤེས། འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ཡིན་སོང་དུས་འཇིག་རྟེན་དག་ན་ནམ་ཡང་ཟད་ཡ་མེད་པ་པས་མི་ཟད་པའི་གཏེར་ཆེན་པོ་དང་འདྲ་བ། འོ་ད་ནམ་ཡང་ཟད་པ་མེད་པ་ཅིག་མི་ཟད་པའི་གཏེར་དུ། མི་ཟད་པའི་གཏེར་གྱི་ངོ་བོ་ལ་བཞག་པའི་ཨ་ནི་མི་ཟད་པའི་ཡོན་ཏན་དེ་རེད། ད་འདི་ག་རེ་ཟེར་ན་ནམ་ཡང་གང་ལྟར་འཇིག་རྟེན་ཐམས་ཅད་ནམ་ཡང་མི་ཟད་བཞག་ནམ་ཡང་ཟད་ཀྱི་ཡོད་མ་རེད་ཟེར་དེ་རེད། དེའི་སྒོ་ནས་ག་རེ་རེད་ཟེར་ན་ཚུལ་ཁྲིམས་ཀྱི་ཡོན་ཏན་བྱས། ད་དེ་ནང་བཞིན་གྱི་བཟོད་པ་རེད་བ། བཟོད་པ་དེ་དངོས་པོ་རྒྱ་ཆེ་བ་དེ་ག་རེ་རེད་ཟེར་ན་སངས་རྒྱས་སྲས་རྣམས་རྟག་ཏུ་བྱ་དཀའ་བ་ཟེར་དེ། སངས་རྒྱས་སྲས་རྣམས་རྟག་ཏུ་བྱ་དཀའ་བ་ག་རེ་རེད་ཟེར་ན་སྡུག་བསྔལ་བྱུང་བ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་རེད། སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ་ཟེར། དེ་བཞིན་དུ་མི་ཡི་གནོད་པ་ཀུན་ལ་བཟོད་པ། མི་ཡི་གནོད་པ་བྱས་པ་ཡིན་ན་དེ་ལ་བཟོད་བསྲན་བྱས་ཏེ་གནོད་བྱེད་ལ་མི་འཇིགས་པའི་བཟོད་པ་ཟེར་དེ་བྱས། བཟོད་པ་བྱས། ཨ་ནི་དེ་འདྲའི་ག་རེ་རེད་ཟེར་ན་སྐབས་འདི་གི་ཨ་ནི་བཟོད་པ་ཟེར་དེ་རེད་ཟེར་བ་རེད། ད་དངོས་པོ་རྒྱ་ཆེ་བ་བཟོད་པ་ཟེར་དེ་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་དང་གནོད་བྱེད་ལ་མི་འཇིགས་པའི་བཟོད་པ་གཉིས་དེ་རེད། ཨ་ནི་ཀུན་སློང་ད་ལྟ་ཟང་ཟིང་མེད་པ་ཟེར་དེ་རེད། དེ་ག་རེ་རེད་ཟེར་ན་མཐོ་རིས་དོན་གཉེར་དང་མཐོ་རིས་དོན་གཉེར་མིན་ཟེར་དེ། ཀུན་སློང་དེ་ག་འདྲས་ཅིག་རེད་ལབ་དུས་ག་ལ་ཡ། བཟོད་པའི་གི་ཀུན་སློང་དེ། ཀུན་སློང་དེ་མཐོ་རིས་དོན་དུ་གཉེར་བ་གང་མ་རེད་ཟེར། བཟོད་པ་སྒོམ་ཡ་དེ་ཨ་ནི་རྗེས་མ་མཐོ་རིས་ཀྱི་གོ་འཕང་ཐོབ་ཡ་ཆེད་དུ་གང་མ་རེད། མཐོ་རིས་དོན་གཉེར་བ་དང་མ་རེད། མཐོ་རིས་དོན་གཉེར་དང་མཐོ་རིས་དོན་དུ་གཉེར་བའི་སྒོ་ནས་ཡང་མ་རེད། མི་ནུས་པ་དང་ཟེར་དེ་ཨ་ནི་བཟོད་པ་སྒོམ་ཡ་དེ། འདི་རེད་བ། བཟོད་པ་དེ་ད་མི་ནུས་པ་ཟེར་དེ་གནོད་ལན་བྱེད་མི་ཐུབ་པ་ཅིག་ཕར་ལ་གནོད་པ་ཚུར་ལ་མི་ཡིས་བརྙས་བཅོས་བྱས་པ་ཡིན་ན་ཡང་ཕར་ལ་ལན་སྤྲད་ཐུབ་ཀྱི་ཡོད་མ་རེད་བ། ད་ཁོ་ཅིག་འུ་ཐུག་གི་བཟོད་པ་འདྲ་བོ་ཅིག་རེད་བ་ཁོ། ད་ངོ་མ་དྲང་ནས་གནོད་ལན་སྤྲད་ཐུབ་ནས་བཟོད་པ་སྒོམ་པ་ཡིན་ན་བཟོད་པ་ཡང་དག་དག་ཅིག་རེད་བ། ཚུར་ལ་གནོད་པ་བྱས་ན་ཡང་ཕར་ལ་ལན་དེ་སྤྲད་ཐུབ་ཀྱི་ཡོད་མ་རེད། ད་བཟོད་པ་སྒོམ་མདོག་མདོག་འདྲ་བོ་ཅིག་རེད་བ། ཁ་ཚུམ་བསྡད་ཀྱི་ཡོད་རེད་བ་ཁོ། གནོད་པ་སྐྱེལ་ནི་ཕར་ལན་ནི་སྤྲད་ཐུབ་ཀྱི་ཡོད་མ་རེད། སྡོད་ལོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གནོད་ལན་མི་ནུས་པའི་སྒོ་ནས་བཟོད་པ་སྒོམ་པ་ཡང་མ་ཡིན་པ་ཅིག་རེད་བ། ཀུན་སློང་འདི་ཨ་ནི་མཐོ་རིས་དོན་དུ་གཉེར་བའི་དགོས་པ་ནི་མ་ཡིན་པ། གནོད་ལན་མི་ནུས་པའི་སྒོ་ནས་སྒོམ་པ་ཡང་མ་ཡིན་པ་ཅིག་ད་བཟོད་པ་ཀུན་སློང་འདི་མི་ནུས་པས་མིན་ཟེར། ད་འཇིགས་པས་མ་ཡིན་ཟེར་ཏེ། ད་ངས་ཕར་ལ་ཅིག་ཚུར་ལ་ངོ་མ་ཁོས་ང་ལ་ཚུར་སྡུག་ཅག་ཅིག་ལབ་སོང་། ད་ངས་ཕར་ལ་སྡུག་ཅག་ཅིག་ལབ་པ་ཡིན་ན་ཁོས་ད་དུང་ང་ལ་ཅིག་གནོད་པ་དེ་ལས་ཀྱང་ཆེ་བ་སྐྱེལ་ས་རེད་ཟེར་ཅིག་གཞན་གྱི་གནོད་པ་ཆེ་བ་ཅིག་ལ་འཇིགས་ནས་ད་ཁོ་བཟོད་པ་སྒོམ་པ་ལྟ་བུ་ཀུན་སློང་དེ་འདྲ་ཡང་མ་རེད་ཟེར་བས། འཇིགས་པས་མ་ཡིན་ཟེར་བས། ཕན་པར་བསྟན་པས་མིན། ད་ངས་ད་ལན་ཁོ་ལ་ངས་བཟོད་པ་ཅིག་སྒོམ་བཞག་པ་ཡིན་ན་དེ་མ་འོངས་པ་ལ་ཡང་ཁོས་ང་ལ་ཡང་བསམ་བློ་ཅིག་བཏང་ནས་ཏན་ཏན་ཕན་གྱི་རེད་བསམ་བསམ་བཏང་ཅིག་དེ་འདྲའི་སྒོ་ནས་བཟོད་པ་ཡང་མ་རེད་གསུངས་རེད། ད་འདི་འདྲའི་བཟོད་པ་དེ་ཚོ་ད་ལྟ་སོ་སོ་གྱི་གནོད་སྐྱེལ། ད་མཐོ་རིས་དོན་དུ་གཉེར་བའི་ཟེར་ཏེ་ཨོ་ཟེར་བ། ད་ལྟ་མི་ནུས་པ་སོགས་གནོད་ལན་སྐྱེལ་མ་ནུས་པའི་བཟོད་པ་འདྲ་བོ་དང་། འཇིགས་ནས་བཟོད་པ་སྒོམ་ཡ་འདྲ་བོ་དང་། རྗེས་མ་སོ་སོ་ལ་ཕན་གྱི་རེད་བསམ་བསམ་ཅིག་ཨ་ནི་ཕན་པའི་སྒོ་ནས་ཨ་ནི་བཟོད་པ་ལྟ་བུ་དེ་ཚོ་ཅིག་ འུ་ཐུག་གི་བཟོ་པ་འདྲ་བོ་ཅིག་རེད་འདུག་བ། ཁོ་གང་ལྟར་འོ་ད་འདི་འདྲས་མ་ཡིན་པ་བྱེད་དགོས་རེད་བ། དོན་དུ་གཉེར་བའི་སྒོ་ནས་མ་ཡིན་པ། མི་ནུས་པའི་སྒོ་ནས་ཡང་མ་ཡིན་པ། འཇིགས་པའི་སྒོ་ནས་ཡང་མ་ཡིན་པ། ཕན་པར་བལྟས་པའི་སྒོ་ནས་ཕན་པར་འདོད། བལྟས་པ་དེ་ཕན་པར་འདོད་པའི་སྒོ་ནས་མ་ཡིན་པ་ཅིག་མ་ཡིན་པ་དེ་འདྲའི་ཀུན་སློང་ཟང་ཟིང་མེད་པ་ཀུན་སློང་དེ་འདྲའི་མ་ཡིན་པ་རེད་ཟེར་བ་རེད། ཨ་ནི་ཀུན་སློང་མ་ཡིན་པ་རེད། ད་ག་རེ་ཟེར་ན། ཀུན་སློང་དེ་འདྲའི་མ་ཡིན་པ་ཅིག་ད་འབྲས་བུ་དེ་ག་རེ་ཟེར་ན་བཟོད་པ་བླ་ན་མེད་པའི་ད་བཟོད་པ་དཔེ་ཉམས་ལེན་ཆེན་པོ་ཡིན་གསུངས་པའི་དུས་བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་གི་རེད་བ། བཟོད་པ་བླ་ན་མེད་པ་དེ་ཨ་ནི་འབྲས་བུ་ག་རེ་སྐྱེ་གི་རེད་ཟེར་ན་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་བཀོད། སྐྱེ་བོ་ཐམས་ཅད་རང་རང་གི་སྐལ་བ་དང་མཚུངས་པ་བྱང་ཆུབ་གསུམ་ལ་བཀོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཟོད་པ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་ཡིན་ཙང་འཇིག་རྟེན་དུ་བཏང་ན་མི་ཟད་པའི་ཡོན་ཏན་དུ་བཞག་པ་རེད། ཟད་རྒྱུ་ཡོད་མ་རེད། ད་བཟོད་པའི་གི་འབྲས་བུ་དེ་ཟད་རྒྱུ་ཡོད་མ་རེད། བཟོད་པ་ཟད་རྒྱུ་དེ་ཟད་རྒྱུ་ཡོད་མ་རེད། ཁོ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་ཡོང་ཙང་ཟད་རྒྱུ་ཡོད་མ་རེད་གསུངས་རེད། དེའི་སྒོ་ནས་ག་རེ་ཞིག་བསྟན་པ་རེད་ལབ་དུས་སྐབས་ལ་ཡ་བཟོད་པ་རེད། ད་དེའི་འོག་ལ་བརྩོན་འགྲུས་རེད། བརྩོན་འགྲུས་ཀྱི་རྒྱལ་པོ་དེ་རེད། རྒྱལ་བའི་སྲས་རྣམས་གོ་ཆ་སྦྱོར་བའི་བདག་ཉིད་བརྩོན་འགྲུས་དཔེ་མེད་ཅན། རང་དང་གཞན་གྱི་ཉོན་མོངས་ཚོགས་གཞོམ་བྱང་ཆུབ་དམ་པ་ཐོབ་པར་བྱེད། བརྩོན་འགྲུས་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་བཀོད། བརྩོན་འགྲུས་ཡེ་ཤེས་ཀྱིས་ཡོངས་ཟིན་པས་འཇིག་རྟེན་དག་ན་མི་ཟད་བཞག་ཟེར་དེ་བརྩོན་འགྲུས་རེད་བ། ཨ་ནི་དེ་ནང་བཞིན་གྱི་རྒྱལ་བའི་སྲས་པོ་རྣམས། ད་འདི་རྒྱ་ཆེ་བ་དེ་དངོས་པོ་རྒྱ་ཆེ་བ་ཟེར་དེ་ག་རེ་རེད་ཟེར་ན་གོ་བྱེད་ཀྱི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས་དེ་ག་རེ་རེད་ཟེར་ན་བསམ་པ་གོ་བྱེད་ཀྱི་བརྩོན་འགྲུས། ཨ་ནི་སྦྱོར་བ་སྦྱོར་བའི་བརྩོན་འགྲུས་དེ་ག་རེ་རེད་ཟེར་ན་བདག་ཉིད་བརྩོན་འགྲུས་དཔེ་མེད་ཅན། ད་བརྩོན་འགྲུས་ཆེན་པོ་ཉན་ཐོས་ལས་ཀྱང་དཔེ་མེད་པ་བྱས་པ་རེད། ད་བརྩོན་འགྲུས་ཡག་ཤོས་ཅིག་བྱས་པ་རེད། དེ་ག་རེ་རེད་ཟེར་ན་ཉན་ཐོས་ཀྱི་དོ་ཟླ་ལོང་མི་ཐུབ་པ། ཉན་ཐོས་ཀྱི་དཔེ་བྱེད་མི་ཐུབ་པའི་བརྩོན་འགྲུས་དེ་དངོས་པོ་རྒྱ་ཆེ་བ་ཟེར་དེ་རེད་ཟེར་བ་རེད། ཀུན་སློང་ག་རེ་རེད་ཟེར་ན་རང་དང་གཞན་གྱི་ཉོན་མོངས་ཚོགས་གཞོམ། རང་གི་ཉོན་མོངས་ཚོགས་གཞོམ་པ། གཞན་གྱི་ཉོན་མོངས་ཀྱི་ཚོགས་གཞོམ་པ། བྱང་ཆུབ་དམ་པ་ཐོབ་པར་བྱེད་པ་དེ་ཀུན་སློང་རེད་ཟེར་བ་རེད། ཁོའི་ཀུན་སློང་ཟང་ཟིང་མེད་པ་ཟེར་ཏེ། འབྲས་བུ་ག་རེ་ཟེར་ན་བརྩོན་འགྲུས་དེ་ཉིད་ཀྱིས་ཀྱང་ནི་སྐྱེ་བོ་ཐམས་ཅད་རང་རང་གི་སྐལ་བ་དང་འཚམ་པར་བྱང་ཆུབ་གསུམ་ལ་བཀོད་ཀྱི་རེད་ཟེར། བརྩོན་འགྲུས་རྣམ་པར་མི་རྟོག་པ་ཡེ་ཤེས་ཀྱིས་ཟིན་པ། འཁོར་གསུམ་རྣམ་པར་མི་རྟོག་པ་ཡེ་ཤེས་ཀྱིས་ཡོངས་སུ་ཟིན་པས་འཇིག་རྟེན་དག་ན་ཟད་མི་ཤེས་པའི་ཡོན་ཏན་དུ་བཞག་པ་རེད་ཟེར། དེ་ག་རེ་རེད་ཟེར་ན་བརྩོན་འགྲུས་དེ་བྱེད། ད་དེའི་འོག་ལ་བསམ་གཏན་དེ་རེད། རྒྱལ་བའི་སྲས་རྣམས་ཏིང་འཛིན་མང་ལྡན། བསམ་གཏན་རྣམ་པ་ཐམས་ཅད་གྲུབ། བསམ་གཏན་བདེ་བ་ཕུལ་གྱིས་གནས་ཤིང་སྙིང་རྗེ་སྐྱེ་བ་མེད་ལ་བརྟེན། བསམ་གཏན་དེ་ཉིད་ཀྱིས་ཀྱང་། བསམ་གཏན་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་བཀོད། བསམ་གཏན་ཡེ་ཤེས་ཀྱིས་ཡོངས་ཟིན་པས་འཇིག་རྟེན་དག་ན་མི་ཟད་བཞག་ཟེར་དེ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་བསམ་གཏན་རེད། ཨ་ནི་བསམ་གཏན། འདི་རེད་བ། རྒྱལ་བའི་སྲས་རྣམས་ཏིང་འཛིན་མང་ལྡན། ད་རྒྱལ་བོ་བྱང་ཆུབ་སེམས་དཔའ་དེ་ཚོ་ལ་སོགས་པའི་ཏིང་འཛིན་མང་པོ་དང་ལྡན་པ། ད་ཏིང་འཛིན་མང་པོའི་མིང་དྲངས་འདུག་བ། འགྲེལ་པའི་ནང་ལ་པར་པར་འགྲོ་བའི་ཏིང་འཛིན་ལྟ་བུ། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་སོགས་པ། ད་བསམ་གཏན་བཞི་ལ་སོགས་པ་དེ་འདྲ་ཡོད་རེད་བ། ད་ཏིང་འཛིན་མང་པོ་དང་ལྡན་པ་དེ། ཏིང་འཛིན་མང་པོ་དང་ལྡན་པ་དེ་བསམ་གཏན། འདི་རོ། རྒྱལ་བའི་སྲས་རྣམས་ཏིང་འཛིན་མང་ལྡན། བསམ་གཏན་རྣམ་པ་ཐམས་ཅད་དུ་གྲུབ་པ་དེ་ཨ་ནི་ག་རེ་རེད། རྒྱལ་བའི་སྲས་རྣམས་ཏིང་ངེ་འཛིན་མང་དུ་ལྡན་པ། བསམ་གཏན་རྣམ་པ་ཐམས་ཅད་དུ་གྲུབ་པ། གང་ལྟར་བསམ་གཏན་དེ་ཚོ་ག་རེ་རེད་ཟེར་ན་དེ་དངོས་པོ་རྒྱ་ཆེ་བ་ཟེར་དེ་རེད། དེ་ནས་དེའི་འོག་ལ་ཡ། ཀུན་སློང་ག་རེ་རེད་ཟེར་ན་བསམ་གཏན་བདེ་བ་ཕུལ་གྱིས་གནས་ཤིང་སྙིང་རྗེ་སྐྱེ་བ་མེད་ལ་བརྟེན། བསམ་གཏན་གྱི་བདེ་བ། བསམ་གཏན་གྱི་བདེ་བ་ཕུལ་དུ་བྱུང་བ་ལ་གནས་ཤིང་། ཕུལ་གྱིས་གནས་ཤིང་། བསམ་གཏན་གྱི་བདེ་བ་ཕུལ་དུ་བྱུང་བ་ལ་གནས་ཤིང་རོ། གནས་ཤིང་། སྙིང་རྗེ་གི་སྐྱེ་བ་མེད་ལ། དེ་འདྲའི་ཐོབ་པ་ཡིན་ན་ཡང་སོ་བསམ་གཏན་གྱི་བདེ་བའི་རོ་མྱོང་བྱས་ནས་མ་བསྡད་པ་བྱས་ནས། སྙིང་རྗེ་ཐོབ་ཀྱི་སྟོབས་ཀྱིས་ཨ་ནི་ག་རེ་བསྟན་པ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་སྐྱེ་བ་དམན་ཟེར་དེ་མདོ་ཁམས་ཀྱི་སྐྱེ་བ་ལ་བརྟེན་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་པར་འདོད་པ་དེ་ཀུན་སློང་རེད་གསུངས་རེད། བསམ་གཏན་གྱི་བདེ་བ་ཕུལ་གྱིས་གནས་ཤིང་། བསམ་གཏན་གྱི་བདེ་བ་ཕུལ་དུ་བྱུང་བ་ལ་གནས་པ་ཡིན་ན་ཡང་དེ་འདྲའི་གི་བསམ་གཏན་གྱི་བདེ་བའི་རོ་མྱངས་བྱས་ནས་མ་བསྡད་པ་བྱས་ནས་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ཏེ་སྐྱེ་བ་དམན་མདོ་ཁམས་པ་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་པར་འདོད་པ་དེ་ལ། སེམས་ཅན་མདོ་ཁམས་པ་ལ་ད་སྐྱེ་བ་དམན་པའི་མདོ་ཁམས་པའི་ལུས་རྟེན་ལ་བརྟེན་ནས་སེམས་ཅན་གྱི་དོན་བྱེད་པར་འདོད་པ་དེ་ག་རེ་ཟེར་ན་སྐབས་ཀྱི་ཀུན་སློང་ཟང་ཟིང་མེད་པ་ཟེར་དེ་རེད། ད་དེ་འབྲས་བུ་དེ་ག་རེ་ཟེར་ན་བསམ་གཏན་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད། ད་བསམ་གཏན་དེ་ཉིད་ཀྱིས་ཀྱང་ནི་སྐྱེ་བོ་ཐམས་ཅད་རང་རང་གི་སྐལ་བ་དང་འཚམས་པ་ཨ་ནི་བྱང་ཆུབ་གསུམ་ལ་བཀོད་ཀྱི་ཡོད་རེད་ཟེར། ཨ་ནི། དེ་ཡི་དུས་ཟད་མི་ཤེས་པ་ཟེར་དེ་རེད། བསམ་གཏན་ཡེ་ཤེས་ཀྱིས་ཡོངས་ཟིན་པའི་འཇིག་རྟེན་དག་ན། ད་བསམ་གཏན་དེ་ཡང་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཡོངས་སུ་ཟིན་པ་ཡིན་སོང་དུས་འཇིག་རྟེན་དག་ན་མི་ཟད་པར་ཡོན་ཏན་དུ་བཞག་པ་རེད་ཟེར་བ་དེ་ག་རེ་རེད་ཟེར་ན། བསམ་གཏན་བྱེད། ད་ཤེས་རབ་རྒྱལ་བའི་སྲས་རྣམས་དེ་ཉིད་ཀྱིས། དེ་ཉིད་ཤེས་བྱ་གང་ཡིན་མཐའ་དག་རྣམ་ཀུན་ཤེས། མྱ་ངན་འདས་ལ་བློ་ཡི་ཆགས་རབ་མི་སྐྱེ། འཁོར་བར་སྨོས་ཅི་དགོས། དེ་ཡེ་ཤེས་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་བཀོད། སེམས་ཅན་ཡེ་ཤེས་སེམས་ཅན་ཡོངས་སུ་བཟུང་། བཟུང་མ་རེད། བཟུང་བ་རེད། བཟུང་ཡ་ཟེར་རེད། བཟུང་བ་ཟེར་ཏེ། བཟུང་བས་འཇིག་རྟེན་དག་ན་མི་ཟད་བཞག་ཟེར་དེ་རེད། ད་འདི་ག་རེ་ཟེར་ན་དེ་ཡང་ནི་དངོས་པོ་རྒྱ་ཆེ་བ་ཟེར་དེ་ག་འདྲ་རེད་ཟེར་ན་རྒྱལ་བའི་སྲས་རྣམས། དེ་ཉིད་ཟེར་ན་དེ་ཉིད་ཟེར་ན་དོན་དམ་པའི་གནས་ལུགས་ཟེར། དེ་ཉིད་དོན་དམ་པའི་གནས་ལུགས་དང་། ཨ་ནི་ཅི་ཤེས་བྱ་ཟེར་ན་ཆོས་ཅན་ཤེས་བྱ། ད་ཆོས་ཉིད་དོན་དམ་པའི་གནས་ལུགས་དེ། དེ་ཉིད་ཆོས་ཉིད་དོན་དམ་པའི་གནས་ལུགས་དང་། ཆོས་ཅན་ཤེས་བྱ་གང་ཡིན་པ་མཐའ་དག་རྣམ་ཀུན་ཤེས། ཤེས་པ་འདི་ག་རེ་རེད་ཟེར་ན་ད་ལྟ་འདི་ཤེས་རབ་ཀྱི་སྐབས་ཀྱི་དངོས་པོ་རྒྱ་ཆེ་བ་ཟེར་བ་གང་ལྟར་ཆོས་ཅན་དང་ཆོས་ཉིད་ཡང་དག་པར་ཤེས་མཁན་དེ་ཤེས་རབ་དེ་ག་རེ་ཟེར་ན་དངོས་པོ་རྒྱ་ཆེ་བ་རེད། ད་དེ་ལ་ཀུན་སློང་ཟང་ཟིང་མེད་པ་ཟེར་དེ་ག་རེ་ཟེར་ན་མྱ་ངན་འདས་ལ་བློ་ཡི་ཆགས་རབ་མི་སྐྱེ། ཀུན་སློང་དེ་ག་རེ་རེད་ལབ་དུས་སྐབས་ལ་འདི་རེད། ཀུན་སློང་དེ་མྱ་ངན་ལས་འདས་པ་ལ་བློ་ཡི་ཆགས་རབ་མི་སྐྱེ། ད་ཞི་བ་མྱང་འདས་ལ་ཡང་བློ་ཡི་ཆགས་པ་རབ་ཏུ་མ་སྐྱེས་པ་ཅིག་གཅིག་བྱས་རེད་བ། མྱང་འདས་ཀྱི་ནམ་རྒྱུན་ང་རང་ཚོ་སྲིད་ཞི་གཉིས་ལ་མི་གནས་པ་ཟེར་གྱི་རེད་བ། ད་དེ་ཞི་བ་རེད། ཞི་བ་མྱ་ངན་གྱི་འདས་ལ་བློ་ཡི་ཆགས་པ་རབ་ཏུ་མ་སྐྱེས་པ། ད་མྱ་ངན་ལས་འདས་པ་དེ་ཡིན་གཅིག་མིན་གཅིག་ཐོབ་དགོས་འདུག་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཟེར་ཡ་འདྲ་པོ་ཅིག་ད་དཔེ་འཁོར་བ་འདི་ལ་སྐྱོ་བྱས་ནས་མྱ་ངན་འདས་ལ་ཞེ་པོ་ཅིག་ཐོབ་ཐོབ་དཔེར་ན་ཉན་རང་གི་བསམ་པ་ལྟ་བུ་མ་ཡིན་པ་ཅིག་མྱ་ངན་འདས་ལ་བློ་ཡི་ཆགས་རབ་མི་སྐྱེ། འཁོར་བར་སྨོས་ཅི་དགོས། རང་དོན་དུ་འཁོར་བར་འདོད་པ་ལ་ཡང་ཆགས་པ་མི་སྐྱེ་བ་དེ་སྨོས་ཅི་དགོས། ད་གཞན་དོན་དུ་བྱང་ཆུབ་སེམས་དཔའ་དེ་ཚོ་འཁོར་བ་ལ་བསྡད་དགོས་ཀྱི་ཡོད་རེད་དེ། རང་དོན་དུ་འཁོར་བ་ལ་འདོད་པ་ལ་ཨ་ནི་འདོད་སེམས་མེད་པ་ཅིག་ད་སྲིད་པ་དང་ཞི་བ་གཉིས་ཀ་ལ་མི་གནས་པ་ཅིག་དགོས་རེད། ཨ་ནི་སྲིད་པ་ཁམས་གསུམ་འཁོར་བ་རང་དོན་དུ་སྲིད་པ་འཁོར་བ་ལ་འདོད་པ་ལ་སྨོས་ཅི་དགོས། ད་དེ་འདྲའི་བློ་ཡི་ཆགས་རབ་མེད་པ་དེ་ཤེས་མི་དགོས་པ་ཅིག་རེད་ཟེར། ད་ངོ་མ་མྱ་ངན་ལས་འདས་པ་ལ་བློ་ཡི་ཆགས་རབ་མི་སྐྱེ་བ་ཡོད་པ་ཡིན་ན། འཁོར་བ་ལ་བློ་ཡི་ཆགས་པ་སྐྱེས་པ་དེ་ད་སྨོས་ཅི་དགོས། ཤེས་མི་དགོས་པ་རེད། སྐྱེ་གི་མ་རེད། ད་དེ་ཡང་འཁོར་བ་རང་དོན་དུ་འཁོར་བ་ལ་འདོད་པ་ལ་ཆགས་པ་མི་སྐྱེ་བ་ཅིག་དགོས་ཀྱི་རེད་ཟེར། འགྲེལ་པའི་དོན་ཚོ་ནང་ལ་ཡང་ཚིག་གི་ལྷད་མ་བརྒྱབ་བཞག་དེ་ལ། དེ་ནས་དེ་འདྲའི་གི་ད་འདི་ག་རེ་ཟེར་ན་ཀུན་སློང་བཟང་སེམས་མེད་པ་ཟེར་དེ་བྱས། ད་འབྲས་བུ་ག་རེ་ཟེར་ན། ཡེ་ཤེས་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་བཀོད། འབྲས་བུ་དེ་ཡེ་ཤེས་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་རང་རང་དང་སྐལ་བ་མཚུངས་པའི་བྱང་ཆུབ་གསུམ་ལ་བཀོད་ཀྱི་ཡོད་རེད། ཨ་ནི་ད་ལྟ་དུས་ཟད་མི་ཤེས་པ་ཟེར་དེ། ཡེ་ཤེས་དེ་སེམས་ཅན་ཐམས་ཅད་ལ་སོགས་རེད། ཡེ་ཤེས་དེ་སེམས་ཅན་ཐམས་ཅད་ད་ཡེ་ཤེས་ཁོ་རང་རྣམ་པར་མི་རྟོག་པའི་ཡང་རང་བཞིན་ཡིན་སོང་དུས། གོང་དུ་ཚོ་ལ་ཡ་ཁོ་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་ཟིན་པ་ཡིན་སོང་དུས། ཨ་ནི་ཁོ་འཇིག་རྟེན་དག་ན་ཟད་མི་ཤེས་པའི་ཡོན་ཏན་དུ་བཞག་པ་རེད་དེ། ད་ལྟ་དེ་དུས་ཟད་མི་ཤེས་པའི་ཡོན་ཏན་དེ་ག་འདྲས་བཞག་དགོས་ཟེར་ན། ཡེ་ཤེས་ཁོ་རང་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་སོང་དུས། ཡེ་ཤེས་དེ་ད་ཁོ་ལ་སུས་ཟིན་དགོས་རེད་ཟེར་ན། ཐབས་ཀྱིས་ཟིན་དགོས་རེད། ཐབས་སྙིང་རྗེ་ཆེན་པོས་ཟིན་དགོས་རེད་བ། ཡེ་ཤེས་དེ་སེམས་ཅན་ལ་སོགས་སྙིང་རྗེ་གིས་ཡོངས་སུ་བཟུང་བས་ཟེར། ད་འདི་བཟུང་ཟེར་དེ་རེད། ཡེ་ཤེས་དེ་སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་གྲོགས་སྙིང་རྗེ་གིས་ཡོངས་སུ་བཟུང་བ་ཡིན་སོང་དུས། ད་ཤེས་རབ་དང་སྙིང་རྗེ་འདུ་འབྲལ་མེད་པ་ཆགས་སོང་བ་རེད། ཟུང་འཇུག་འདྲ་བོ་ཅིག་འོ་དེ་ཡིན་དུས་ཡེ་ཤེས་དེ་སེམས་ཅན་ཐམས་ཅད་ལ་སྙིང་རྗེ་གིས་ཡོངས་སུ་བཟུང་བས་འཇིག་རྟེན་ནི་དག་ན་ཟད་མི་ཤེས་པ་ཡོན་ཏན་དུ་བཞག་པ་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། ཤེས་རབ་ཟེར་དེ་རེད། ད་གཉིས་པ་དོན་བསྡུ་བ་ཟེར་དེ་རེད། རྒྱ་ཆེ་བ་དང་ཟང་ཟིང་མེད། དོན་ཆེ་བ་དང་མི་ཟད་པ། སྦྱིན་ལ་སོགས་པ་ཐམས་ཅད་ཀྱི། ཡོན་ཏན་བཞི་ནི་ཤེས་པར་བྱ། ད་དོན་བསྡུས་ན་འདི་འདྲ་རེད། ཕར་ཕྱིན་དྲུག་པོ་ཐམས་ཅད་ཀྱི་ཨ་ནི་ཡོན་ཏན་ནི་རྒྱ་ཆེ་བ། ཁོ་རང་དངོས་པོ་རྒྱ་ཆེ་བ་ཅན། ཨ་ནི་ཀུན་སློང་ཟང་ཟིང་མེད་པ་ཅན། ཨ་ནི་འབྲས་བུ་དོན་ཆེ་བ་ཅན། དུས་མི་ཟད་པ། དེ་འདྲ་གི་སྦྱིན་པ་ལ་སོགས་པ་ཐམས་ཅད་ལ་ཡང་ཡོན་ཏན་བཞི་ཡོད་པ་ཅིག་ཤེས་པར་བྱེད་དགོས་ཀྱི་ཡོད་རེད་ཟེར། དེའི་སྒོ་ནས་དོན་བསྡུ་བ་ཟེར་བ་དེ། གཉིས་པ་རྣམ་པར་དག་པའི་ཡོན་ཏན་ལ་དྲུག་ད་དེ་ཡང་ནི་མ་རིམ་པས་བཞིན་དུ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་སླེབས་ཡོང་དུས། དང་པོ་དེ་ག་རེ་རེད་ཟེར་ན་ནི་སྦྱིན་པ་ཟེར་དེ་རེད། ད་དེ་མང་སུ་འགྲོ་གི་འདུག་སྟེ། ད་དང་པོ་སྦྱིན་པ་དེ་རེད། སྦྱིན་པའི་ཡོན་ཏན་དེ་ག་རེ་རེད་ཟེར་ན་དེ་རེད། སློང་བ་མཐོང་ཚོགས་དགའ་བ་དང་། མི་དགའ་བ་དང་སྨོན་པ་དང་། སྦྱིན་པ་པོ་ནི་བརྩེར་ལྡན་པས། ལྷག་པར་ལྡན་པའི་རྟགས་ཟིལ་གནོན་ཟེར་དེ་དང་པོ་སྦྱིན་པའི་ཡོན་ཏན་དེ་རེད། ཕར་ཕྱིན་དྲུག་གི་ནང་ཡོན་ཏན་ཡོད་པའི་ནང་ནས་དང་པོ་སྦྱིན་པའི་ཡོན་ཏན་དེ་ག་འདྲ་རེད་ཟེར་ན་འདི་འདྲ་རེད་ཟེར་བ་རེད། ད་སྦྱིན་པའི་ཡོན་ཏན་ག་རེ་རེད་ཟེར་ན་དཔེ་ཆ་བཞག་ན། མི་གཅིག་མི་སློང་མཁན་གཅིག་རེད་བ། ཨ་ནི་སློང་མཁན་དེ། སློང་པ་ཟེར་ན་སློང་མཁན་དེ་ཟེར་བ་རེད། མཐོང་ཚོགས་ཟེར་ན་མཐོང་ཟེར་ན་སྦྱིན་པ་གཏོང་མཁན་མཐོང་བ་ན་ཁོ་དཔེ་དགའ་འགྲོ་གི་ཡོད་རེད་ཟེར་བ་རེད། ད་སྦྱིན་པ་གཏོང་མཁན་དེ་མཐོང་ན་ཁོ་དགའ་བ་ནང་བཞིན་དེ་སྦྱིན་པ་གཏོང་མཁན་གྱིས་ཁོ་ལ་དངུལ་སྒོར་མོ་སྤྲད་བྱས་ཨ་ནི་ཁོ་རང་གི་ཡིད་ལ་འདོད་པ་དེ་རྫོགས་སོང་ཡིན་ན་ད་དུང་དགའ་གི་རེད་ཟེར་བ་རེད། ད་ཁོ་རང་གི་བསམ་དོན་འགྲུབ་སོང་བ་རེད་བ། ཁོ་དགའ་གི་རེད་ཟེར། གང་ལྟར་སློང་མོ་སློང་མཁན་དེ་སྦྱིན་པ་གཏོང་མཁན་མཐོང་ན་དགའ་བ། ཁོ་རང་གི་འདོད་པ་དེ་ཕར་འགྲུབ་སོང་ན་འདོད་པ་རྫོགས་སོང་ཡིན་ན་ཁོ་དགའ་བ་སྐྱེ་ཡོང་གི་རེད་ཟེར་བ་རེད། ད་དེ་ནང་བཞིན་གྱི་མི་དགའ་བ་དང་ཟེར། ད་དེ་གཉིས་མེད་ན་ཁོ་མི་དགའ་རེད་ཟེར། སྦྱིན་པ་གཏོང་མཁན་ཡང་མ་མཐོང་། སྦྱིན་པ་བཏང་ནས་ཁོའི་འདོད་པ་ཡང་རྫོགས་པ་ཡང་ཁོས་མ་མཐོང་བ། ད་དེ་གཉིས་མེད་ན་ཁོས་ག་རེ་ཡོད་རེད་ཟེར་ན། འདོད་པ་རྫོགས་པ་ཡང་མེད་ན་ག་རེ་ཡོད་ཟེར་ན་ཁོ་མི་དགའ་བ་སྐྱེ་ཡོང་གི་རེད་ཟེར། དེ་ནང་བཞིན་གྱི་སྨོན་པ་ཟེར། ད་དེ་གཉིས་ཁོ་སློང་མོ་སློང་མཁན་ནི་དེ་གཉིས་ཡོད་པ་སྨོན་གི་རེད་ཟེར། སྦྱིན་པ་གཏོང་མཁན་ཡོང་བ་ཤོག་སྦྱིན་པ་བཏང་བྱས་ནས་ངའི་འདོད་པ་ཐམས་ཅད་རྫོགས་པར་ཤོག་ཟེར་ནས་ཁོ་ད་གང་ལྟར་ཁོའི་སེམས་ལ་ཡང་འདི་འདྲ་བྱུང་ན་སྙམ་པའི་སྦྱིན་པ་གཏོང་མཁན་ཡོད་ན་སྦྱིན་པ་དེ་མང་པོ་བཏང་བྱས་ང་ལ་གང་དགོས་ཡ་ཐམས་ཅད་སྤྲད་བྱས་ནས་ངའི་འདོད་པ་ཚིམ་པ་ཅིག་ཆགས་ན་བསམ་བསམ་ཅིག་ཨ་ནི་དེ་འདྲས་ཀྱི་སྨོན་གི་ཡིད་སྨོན་ཡང་བྱེད་ཀྱི་རེད་ཟེར་ཁོ། ད་དེ་འདྲས་ཡོད་རེད་ཟེར། ད་དེ་ནང་བཞིན་ཟེར་རེད། སྦྱིན་པ་པོ་དེ་ཟེར། སྦྱིན་པ་སྦྱིན་མཁན་དཔེར་ན་བྱང་ཆུབ་སེམས་དཔའ་ལྟ་བུ་ཞིག་སྦྱིན་པ་པོ་དེ་བརྩེ་བ་ཆེན་པོ་ལྡན་ཡོད་རེད་གསུངས་དུས། སྦྱིན་པ་པོ་ནི་བརྩེར་ལྡན་པས། སྦྱིན་པ་པོ་ལ་བརྩེ་བ་ཆེན་པོ་ཡོད་གསུངས་དུས། ད་སྦྱིན་པ་པོ་ལ་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་ཡ། ད་ཁོ་ཕར་ལྡོག་ཕྱོགས་བྱས་ནས་ད་སློང་པ་པོ་དེ་སྦྱིན་པ་པོ་མཐོང་ན་དགའ་བ། སྦྱིན་པ་པོ་དེ་སྦྱིན་པ་བཏང་ནས་ཁོ་རང་འདོད་པ་རྫོགས་ན་དགའ་བ་ཞིག་དེ་གཉིས་མེད་ན་མི་དགའ་བ་ཅིག་དེ་གཉིས་ཡོད་པར་ཤོག་ཟེར་ནས་ད་ཡོད་ན་སྙམ་པའི་གི་སྨོན་པའི་ཡིད་སྨོན་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་སྦྱིན་པ་པོ་དེ་ཡང་བརྩེ་བ་ཆེན་པོ་ཡོད་པ་ཡིན་སོང་དུས་ད་དེ་དང་གཅིག་པ་ཡོད་རེད། དེ་དང་གཅིག་པ་ལྡོག་ཕྱོགས་ག་རེ་རེད་ཟེར་ན་ཁོང་ལ་ལྡོག་ཕྱོགས་ག་རེ་ཡོད་རེད་ཟེར་ན་སློང་པ་པོ་མཐོང་ན་དཔེ་དགའ་གི་རེད་ཟེར་རེད། སློང་མོ་སློང་མཁན་མཐོང་ན་དཔེ་དགའ་གི་ཡོད་ས་རེད། ང་ཚོ་སློང་མོ་སློང་མཁན་མཐོང་ན་གཡོལ་འགྲོ་གི་ཡོད་རེད་བ། ཁོང་ཚོ་སློང་མོ་སློང་མཁན་མཐོང་ན་དགའ་འགྲོ་གི་ཡོད་རེད་ཟེར་རེད། དེ་ནི་སློང་མོ་སློང་མཁན་དེ་ཡི་བསམ་པ་རྫོགས་པ་བྱུང་ན་ཁོང་དགའ་འགྲོ་གི་རེད། སློང་མོ་སློང་མཁན་ལ་སྒོར་མོ་སྤྲད་བྱས་ད་ཁོ་དཔེ་འདོད་པ་རྫོགས་པ་ཡིན་ན་དེ་ཁོང་སློང་མོ་སྦྱིན་པ་གཏོང་མཁན་དེ་དགའ་འགྲོ་གི་ཡོད་རེད་ཟེར་རེད། དེ་ནང་བཞིན་གྱི་ད་སློང་མོ་སློང་མཁན་ཡང་མ་མཐོང་། སློང་མོ་སློང་ནས་ཁོའི་འདོད་པ་རྫོགས་པ་ཡང་མ་མཐོང་བ་ཡིན་ན་ཁོང་མི་དགའ་བ་ཡོང་གི་རེད་ཟེར་རེད། ད་ཁོང་ག་དུས་ཡིན་ན་སྨོན་གི་ག་རེ་ག་རེ་སྨོན་གི་རེད་ཟེར་ན་སློང་མོ་སློང་མཁན་བྱུང་ན། ཨ་ནི་སློང་མོ་སློང་མཁན་གྱི་འདོད་པ་རྫོགས་པ་བྱུང་ན་སྙམ་གྱི་སྨོན་གི་རེད་ཟེར་རེད་ད། ད་དེ་འདྲའི་གསུམ་དེ་སུ་ལ་ཡོང་གི་རེད་ཟེར་ན་སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་དེ་ལ་ཡོད་རེད་ཟེར། དེ་འདྲའི་ཡིན་དུས་ད་དེ་འདྲའི་དེ་ཡོད་པ་ཙམ་མ་ཟད་རེད་བ། ལྷག་པར་ལྡན་ནས་ཟེར་ཏེ། སློང་མོ་སློང་མཁན་དེ་ཁོ་ལ་སྦྱིན་པ་གཏོང་མཁན་ཅིག་མཐོང་ན། སྦྱིན་པ་གཏོང་མཁན་མཐོང་བ་དང་སྦྱིན་པ་གཏོང་མཁན་དེ་ཡིས་སྦྱིན་པ་བཏང་ནས་ཁོ་རང་གི་འདོད་པ་རྫོགས་ན་ཁོ་དགའ་བ་དང་། དེ་གཉིས་མེད་ན་ཁོ་མི་དགའ་བ་དང་དེ་གཉིས་ཡོད་པར་ཤོག་ཟེར་སྨོན་པ་དེ་འདྲའི་བསམ་བློ་གསུམ་ཡོད་རེད་བ། བསམ་བློ་གསུམ་མཁན་དེ་གསུམ་ལས་ཀྱང་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་ལས་ལྷག་པ་ཅིག་ཡོང་གི་རེད། བརྩེ་བ་ཆེན་པོ་དང་ལྡན་པ་ཡིན་སོང་དུས་ཁོ་ངོ་མ་དྲང་གནས་ཀྱི་དཔེ་སློང་མོ་སློང་མཁན་མཐོང་བ་དང་དེའི་བསམ་པ་རྫོགས་པ་མཐོང་ན་སློང་མོ་སློང་མཁན་གྱི་དགའ་བ་ལས་ཀྱང་ཁོ་ལ་དགའ་བ་ཆེ་ཆེ་སྐྱེ་ཡོང་གི་ཡོད་ས་རེད། དེ་གཉིས་མ་མཐོང་བ་ཡིན་ན་དཔེ་བྱང་ཆུབ་སེམས་དཔའ་དེ་བརྩེ་བ་ཆེན་པོ་ཡོང་ཡོད་ས་ནས་མི་དགའ་བ་ཤུགས་ཆེ་ཡོང་གི་ཡོད་ས་རེད། ད་དེ་གཉིས་ཡོང་བར་ཤོག་ཟེར་སྨོན་པ་དེ་ཡང་ནི་སློང་མོ་སློང་མཁན་དེ་ལས་ཀྱང་ནི་སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་དེ་ལ་སྨོན་པ་དེ་ཡང་ནི་ཤུགས་ཆེ་ཡོད་ས་རེད། དེ་ནི་སུ་ལྷག་པར་དུ་ལྡན་པའི་སློང་མོ་སློང་མཁན་དེ་ལས་ཀྱང་ནི་ཀུན་སློང་དེ་ཀུན་སློང་དེ་གསུམ་དེ་བྱང་ཆུབ་སེམས་དཔའ་སྦྱིན་པ་གཏོང་མཁན་དེ་ལ་ལྷག་པར་དུ་ལྡན་པ་ཡིན་སོང་། རྒྱ་ཆེ་བ་ལྡན་པ་ཡིན་སོང་དུས་སུ་རྟག་ཟིལ་གནོན་སོང་། སློང་མོ་སློང་མཁན་གྱི་ཀུན་སློང་གསུམ་པོ་དེ་དུས་རྟག་ཏུ་ཟིལ་གནོན་གྱི་རེད། ད་ག་འདྲ་ཁོ་དེ་ཉམས་དམའ་བོ་བཟོས་འགྲོ་གི་རེད་ཟེར་གྱི་སྐད་ཆ་རེད་བ། དཔེ་ཁོའི་ཀུན་སློང་དེ་བྱང་ཆུབ་སེམས་དཔའི་གི་ཀུན་སློང་དེ་དཔེ་ཤུགས་ཆེན་པོ་བྱས། སློང་མོ་སློང་མཁན་གྱི་ཀུན་སློང་དེ་ཤུགས་ཆུང་ཆུང་ཆགས་ཡོད་རེད་བ། དཔེར་ན་སྐར་མའི་འོད་དང་ནི་ཉི་མའི་འོད་ནང་བཞིན་ཆགས་ཡོང་རེད་བ། ཉི་མའི་འོད་དེ་སྐར་མའི་འོད་དེ་ཟིལ་གྱིས་གནོན་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་ཀུན་སློང་དེ་ཆེ་ཐག་ཆོད་བྱས། སློང་མོ་སློང་མཁན་དེ་ཀུན་སློང་དེ་ཆུང་ཐག་ཆོད་ནས་གང་ལྟར་རྟག་ཏུ་ཟིལ་གྱིས་གནོན་འགྲོ་གི་རེད། ལྷག་པར་དུ་ལྡན་པ་ཡིན་སོང་ནས་ཟིལ་གྱིས་གནོན་འགྲོ་གི་རེད་ཟེར་དེ་དེ་རེད། དེའི་སྒོ་ནས་ག་རེ་རེད་ཟེར་ན། སྦྱིན་པའི་ཡོན་ཏན་ཟེར་དེ་རེད། ད་གཉིས་པ་ཚུལ་ཁྲིམས་རྣམ་པར་དག་སྦྱིན་པ་རྣམ་པར་དག་པ། སྦྱིན་པའི་ཡོན་ཏན་རྣམ་པར་དག་པ། ད་ཚུལ་ཁྲིམས་རྣམ་པར་དག་པ་ཟེར་དེ་རེད། ད་དེ་ལ་ཡང་ནི་ཚུལ་ཁྲིམས་དེ་ལ་ཁ་ཤས་ཤིག་ཡོང་གི་འདུག་ད་དང་པོ། མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས་ཡོང་གི་འདུག་དེའི་ནང་ནས་ཡང་ནི་ཨ་ནི་དང་པོ་ག་རེ་ཡོང་གི་འདུག་ཟེར་ན་ལུས་ཀྱི་མི་དགེ་བ་གསུམ་སྤོང་བའི་ཚུལ་ཁྲིམས་དེ་ཡོང་གི་འདུག་བརྩེ་བའི་སེམས་ཅན་རྣམས་ལ་ནི། སྲོག་དང་ལོངས་སྤྱོད་ཆུང་མ་དག་རྟག་གཏོང་ཤིན་ཏུ་དགའ་བྱེད་པ། ཇི་ལྟར་དེ་སྤོང་ཇི་ལྟར་བསྲུང་མི་འགྱུར་ཟེར་ཏེ། བསྲུང་མི་འགྱུར་ཟེར་ཏེ་དང་པོ་ག་རེ་ཟེར་ན་ལུས་ཀྱི་མི་དགེ་བ་གསུམ་སྤང་ཡ་དེ་རེད། ཨ་ནི་ལུས་ཀྱི་མི་དགེ་བ་གསུམ་དེ། འདི་རེད། ད་བརྩེ་བའི་བྱང་ཆུབ། བརྩེ་བའི། རེད། བརྩེ་བའི་སེམས་ཅན་རྣམས་ལ་ད་བརྩེ་བ་ཆེན་པོ་དང་ལྡན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་རྣམས་ལ་རང་གི་གཅེས་པའི་སྲོག་དང་། དེ་ནི་ལོངས་སྤྱོད་དང་རེད་བ། དཔེ་ངོ་མ་དྲང་གནས་ཀྱི་དཔེ་ཆེས་རིན་ཐང་འོས་པ་ཆེས་རྩིས་ཐང་འོས་པའི་ད་སོ་སོ་གི་ཞེན་ཆགས་ཆེ་ཤོས་ཡོད་ས་ཀྱི་ལོངས་སྤྱོད་དང་། དེ་ནང་བཞིན་གྱི་སོ་སོ་གི་ཞེན་ཆགས་ཆེ་ཤོས་ཡོད་ས་ཀྱི་སོ་སོ་གི་ཆུང་མ་དག་ཀྱང་རྟག་ཏུ་གཏོང་ངོ་། ག་དུས་ན་གཏོང་གི་རེད་གསུངས། དེ་འདྲའི་རྟག་ཏུ་གཏོང་བ་ལ་སེམས་དགའ་བ་བྱེད་ཀྱི་རེད་གསུངས། ད་སོ་སོ་ལ་ཡོག་བཞག་པའི་གི་གཅེས་པའི་སྲོག་གཅེས་པའི་ལོངས་སྤྱོད། གཅེས་པའི་ཆུང་མ་དག་རྟག་ཏུ་གཏོང་བ་ལ་ཤིན་ཏུ་དགའ་བ་བྱེད་པ་ཡིན་ན་གསུངས། དེ་སྤོང་ཇི་ལྟར། དེ་སྤོང་ཇི་ལྟར་བསྲུང་མི་འགྱུར། ད་དེ་སྤོང་མཁན་གྱི་རེད་བ། དགའ་བ་བྱེད་པ་ཡིན་ན་གསུངས་རེད། དགའ་བར་བྱེད་པ་ཡིན་ན་ད་ད་ལྟ་འདི་ཡོད་རེད་བ། དེ་སྤོང་མཁན་གྱི་ད་ལྟ་སྤོང་བའི་ཚུལ་ཁྲིམས་ད་ལྟ་འདི་རེད་བ། དེ་སྤོང་བའི་ལུས་ཀྱི་ཚུལ་ཁྲིམས་ཨ་ནི་ག་རེ་ཡོང་རེད་ཟེར་ན་ནི་སྲོག་གཅོད་ཡ་དང་ད་ལྟ་འདི་སྲོག་གཏོང་གི་ཡོད་རེད་བ། བྱང་ཆུབ་སེམས་དཔའ་གྱི་ད་ལྟ་འདི་རེད། སྲོག་གཅོད་པ་དང་ཨ་ནི་མ་བྱིན་པ་ལེན་པ། ལོངས་སྤྱོད་ལ་མ་བྱིན་པ་ལེན་པ་དང་ཆུང་མ་ལ་འདོད་པས་ལོག་པར་སྤྱོད་པ་དེ་སྤོང་བའི་ཚུལ་ཁྲིམས་གསུམ་དེ་གསུངས་རེད། ཇི་ལྟར་ན་བསྲུང་བར་མི་འགྱུར་ཏེ་ནི་བསྲུང་བར་འགྱུར་གྱི་རེད་གསུངས་རེད། ད་གང་ལྟར་འདི་ཞིག་འདི་སྐོར་ག་རེ་ཟེར་ན་བརྩེ་བའི་བདག་ཉིད་ཅན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་རང་གི་གཅེས་པའི་སྲོག་ཀྱང་ཕངས་མེད་དུ་གཏོང་གི་རེད། ལོངས་སྤྱོད་ཀྱང་ཕངས་མེད་གཏོང་གི་རེད། ཆུང་མ་ཡང་རྟག་ཏུ་གཏོང་བ་ལ་ཤིན་ཏུ་དགའ་བར་བྱེད་པ་ཡིན་ན་གསུངས་རེད། ད་དེ་སྤོང་བའི་ཚུལ་ཁྲིམས་ཡོད་རེད་བ། དེ་ག་རེ། དེ་སྤོང་གི་ཚུལ་ཁྲིམས་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་འདི་རེད། སྲོག་མི་གཅོད་པ། ཨ་ནི་རྐུ་མི་རྒྱག་པ། ཨ་ནི་འདོད་ལོག་མི་བྱེད་པ། དེ་ཚོའི་ད་ཇི་ལྟར་བསྲུང་མི་འགྱུར་ཏེ་ཁོང་ཚོ་ཏན་ཏན་བསྲུང་གི་རེད་ཟེར། ད་དེའི་སྒོ་ནས་ཚུལ་ཁྲིམས་ལ་མི་དགེ་བ་བཅུ་སྤོང་བའི་ནང་ནས་ལུས་ཀྱི་མི་དགེ་བ་གསུམ་སྤོང་བ་དེ་རེད། ད་ངག་གི་ནང་ནས་དང་པོ་རྫུན་སྤོང་བ་དེ་རེད། འཕགས་པ་མི་ལྟ་སེམས་སྙོམས་ཤིང་། མི་འཇིགས་བརྩེ་ཕྱིར་ཀུན་སྟེར་བ། གཞན་ལ་གནོད་པར་བྱེད་པ་ཡི། ལོག་པའི་ཚིག་ནི་ཇི་ལྟར་སྨྲ། ཟེར་དང་པོ་རྫུན་སྤོང་བ་ཟེར་དེ་རེད། ད་འཕགས་པ་དེ་ཚོ་མི་ལྟ་ད་བྱང་སེམས་འཕགས་པ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ན་མི་ལྟ་ཟེར་དེ། ནི་རང་གི་དཔེ་བྱང་སེམས་འཕགས་པ་དེ་ཚོ་རང་གི་ལུས་དང་སྲོག་ལ་ཡང་མ་ལྟ་བར་བ། ནི་སེམས་སྙོམས་ཤིང་སེམས་ཅན་ཐམས་ཅད་ལ་སེམས་མཉམ་པ་ཅིག་ཡོད་རེད་ཟེར། བདག་གཞན་མཉམ་པ་ཅིག་ཡོད་རེད་ཟེར། བདག་གཞན་མཉམ་པ་ཉིད་དུ་རྟོགས་པ་དེ་འདྲའི་སེམས་ཡོད་རེད་ཟེར། འཕགས་པ་མི་ལྟ་སེམས་སྙོམས་ཤིང་ཟེར། ཨ་ནི་མི་འཇིགས་ཟེར་རེད། འཕགས་པ་དེ་ཚོ་ལ་ག་རེ་ཡོད་ཟེར་ན་འཇིགས་པ་ལྔ་དང་བྲལ་ཡོད་རེད་ཟེར་རེད། འཇིགས་པ་ལྔ་པ་དེ་འཚོ་བ་ཆད་བཞག་པའི་འཇིགས་པ། འཆི་བའི་འཇིགས་པ། མི་བསྔགས་པའི་བསྔགས་པ་མི་བརྗོད་པའི་འཇིགས་པ། ངན་འགྲོ་ལ་འགྲོ་བའི་འཇིགས་པ། འཁོར་གྱི་འཇིགས་པ་ཟེར་ནས་དེ་འདྲ་གི་འཇིགས་པ་ལྔ་དང་བྲལ་སོང་བ་རེད་ཟེར། བྱང་སེམས་འཕགས་པ་དེ་ཚོ། དེ་ནས་སུ་ནི་འཇིགས་པ་ལྔ་དང་བྲལ་བ་ཡིན་བྲལ་བ་དང་རེད། མི་འཇིགས་པ་དང་། བརྩེ་བའི་ཕྱིར་ཟེར་ད་བརྩེ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར། བརྩེ་བའི་ཆེན་པོ་ཡིན་ཟེར་ཀུན་སྟེར་བ་ཟེར་རང་ལ་ཡོད་པའི་དངོས་པོ་ཐམས་ཅད་མི་ལ་སྤྲད་ཀྱི་ཡོད་རེད་ཟེར། ཀུན་སྟེར་བ། ད་དེ་འདྲའི་གཅིག་གིན་གཅིག་གིས་ཟེར་བ། འདིའི་བར་དུ་བྱང་སེམས་འཕགས་པ་གི་ཨ་ནི་ཁྱད་ཆོས་དུ་བཤད་ཡོང་གི་འདུག་བ། འཕགས་པ་དེ་ཨ་ནི་རང་གི་ དཔེ་གཞན་དོན་གྱི་ཆེད་དུ་རང་གི་ལུས་དང་སྲོག་ལ་ཡང་ལྟ་གི་ཡོད་མ་རེད། ཐམས་ཅད་ལ་ཡང་བདག་གཞན་སྙོམས་པ་སེམས་སྙོམས་པ་བདག་དང་གཞན་ཐམས་ཅད་ལ་སེམས་གཅིག་པ་གཅིག་རྐྱང་སྙོམས་པ་དེ་འདྲ་ཅིག་ཡོད་རེད། འཇིགས་པ་ལྔ་དང་བྲལ་བ་དེ་འདྲ་གི་མི་འཇིགས་པ་ཡོད་རེད། བརྩེ་བ་ནི་ཆེན་པོ་ཞེ་པོ་ཅིག་ཡོད་རེད། ལོངས་སྤྱོད་ནི་གང་ལ་ཡོད་པ་ཐམས་ཅད་མི་གཞན་པར་སྤྲད་ཀྱི་ཡོད་རེད། ཀུན་སྟེར་བ། ད་དེ་འདྲའི་གི་མི་གཅིག་གིས་གཞན་ལ་གནོད་པར་བྱེད་པ་ཡི་ལོག་པའི་ཚིག་ནི་ཇི་ལྟར་སྨྲ། ད་གཞན་པ་ལ་ཡང་གནོད་པར་བྱེད་པ་ཡི་ཚིག་ལོག་པའི་ཚིག་དཔེར་ན་རྫུན་ཚིག་དེ་ཇི་ལྟར་སྨྲ་དེ་སྨྲ་གི་མ་རེད་ཟེར། ཨ་ནི་དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། རྫུན། མི་དགེ་བ་བཅུའི་ནང་ནས་རྫུན་སྤོང་བ་དེ་རེད། ད་ངག་གི་མི་དགེ་བ་ནང་ནས་རྫུན་སྤོང་བ་རེད། ད་དེའི་འོག་ལ་ཡང་ངག་གི་མི་དགེ་བ་གཞན་པ་དེ་རེད། ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་ཟེར་དེ་ཡོད་རེད་བ། དེ་ཚོ་དེ་རེད། སྙོམས་པར་ཕན་པར་འདོད་པའི་བརྩེ་བ་ཅན། གཞན་གྱི་སྡུག་བསྔལ་སྐྱེ་བས་ཤིན་ཏུ་འཇིགས། སེམས་ཅན་འདུལ་བ་ལ་ནི་མངོན་བརྩོན་པ། ངག་གི་ཉེས་པ་རྣམ་གསུམ། ངག་གི་ཉེས་རྣམ་གསུམ་ལས་ཤིན་ཏུ་རིང་ཟེར་དེ་རེད། སྙོམས་པར་ཕན་པར་འདོད་པའི་བརྩེ་བ་ཅན། སེམས་ཅན་ཐམས་ཅད་ལ་མཉམ་པར་གཅིག་པ་གཅིག་རྐྱང་ཕན་པར་འདོད་པའི། ཨ་ནི་ཕན་པར་འདོད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ལ་གཅིག་པ་གཅིག་རྐྱང་ཁོང་སྙོམས་པར་ཕན་པར་འདོད་ཀྱི་ཡོད་རེད། འདི་ག་རེ་རེད་ཟེར་ན་དེ་སེམས་ཅན་ཐམས་ཅད་ལ་ཕན་པར་འདོད་པ་ཡིན་སོང་དུས། དཔེ་གནོད་པ་ག་ཉིད་ཡོད་ན་སྐྱེལ་སྙིང་བྲོ་གི་ཡོད་མ་རེད། སྐྱེལ་གྱི་མེད་པ་ཡིན་སོང་དུས་ག་རེ་ཡོད་རེད་ཟེར་ན་སེམས་ཅན་གཉིས་མཐུན་པོ་ཡོད་པ་ཡིན་ན་ཡང་ཕར་ལ་ཁ་ཁ་བྱེད་ཀྱི་ཕྲ་མའི་ཚིག་དེ་ག་དུས་ཡིན་ན་སྨྲ་གི་མ་རེད་ཟེར། ངག་གི་མི་དགེ་བའི་ནང་ནས་ཕྲ་མ་ཟེར་དེ་རེད། ཕྲ་མ་ཟེར་དེ་མི་གཉིས་མཐུན་པོ་ཡོད་པ་ཡིན་ན་ཕར་ལ་བྱེད་བཅུག་མཁན་གྱི་ཚིག་དེ་རེད་བ། དེ་འདྲ་ཡིན་དུས། སྙོམས་པར་ཕན་དུ་སེམས་ཅན་ཐམས་ཅད་ལ་མཉམ་པ་གཅིག་པ་གཅིག་རྐྱང་ཕན་པར་འདོད་པའི་ཐུགས་བསམ་ཅིག་ཡོད་པ་ཡིན་སོང་དུས་ཕྲ་མའི་གི་ཚིག་བྱེད་ཀྱི་མ་རེད། དེ་འདྲའི་གི་བརྩེ་བ་ཅན་བྱང་ཆུབ་སེམས་དཔའ་དེ་གཞན་གྱི་སྡུག་བསྔལ་ཅན་སྐྱེ་བས་ཤིན་ཏུ་འཇིགས། མི་གཞན་པ་ལ་སྡུག་བསྔལ་སྐྱེས་པ་ཡིན་ན་ཁོང་སེམས་ལ་དཔེ་ཞེ་པོ་སྡུག་བསྔལ་འཇིགས་སྣང་སྐྱེ་ཡོང་གི་རེད་གསུངས་རེད། ད་དཔེ་གཞན་པ་ལ་མི་གཞན་པ་ལ་སྡུག་བསྔལ་གྱི་གཞན་གྱི་སྡུག་བསྔལ་སྐྱེ་བས་ཤིན་ཏུ་འཇིགས། གཞན་གྱི་སྡུག་བསྔལ་སྐྱེས་ན་དཔེ་བསགས་ས་རེད་བསམ་བསམ་འདྲ་བོ་ཅིག་དཔེ་ཐུགས་ལ་སྙིང་རྗེ་ཆེན་པོ་ཅིག་ཡོད་པ་ཡིན་སོང་དུས་བརྩེ་བ་ཅན་བྱང་ཆུབ་སེམས་དཔའ་དེ་གཞན་ལ་སྡུག་བསྔལ་སྐྱེ་བ་སོང་བ་ཡིན་ན་དཔེ་ཞེད་སྣང་སྐྱེ་ཡོང་གི་རེད་ཟེར། དཔེ་བསགས་སོང་ད་གཞན་པ་ལ་སྡུག་བསྔལ་སྐྱེ་དགོས་ཡ་ཡོད་མ་སྐྱེ་རྒྱུ་ཡོད་མ་རེད་བསམ་བསམ་ཞིག་དེ་འདྲའི་བྱས་ནས་གཞན་གྱི་སྡུག་བསྔལ་སྐྱེ་བ་ན་ཁོང་ལ་ཞེད་སྣང་སྐྱེ་ཡོང་རེད། དེ་འདྲའི་གཅིག་གིས་རེད་བ་གཞན་ལ་སྡུག་བསྔལ་སྤྲད་ཡ་གི་ཚིག་རྩུབ་མོ་སྨྲ་གི་མ་རེད་ཟེར། ཚིག་རྩུབ་ཟེར་དེ་རེད། གཞན་ལ་སྡུག་བསྔལ་སྐྱེ་བ་ཡིན་ན་ཁོང་ལ་ཞེད་སྣང་སྐྱེ་མཁན་གྱི་དེ་འདྲའི་བྱང་ཆུབ་སེམས་དཔའ་བརྩེ་བ་ཆེན་པོ་དེས་གཞན་པ་ལ་སྡུག་བསྔལ་སྐྱེ་རུ་དངོས་སུ་སྐྱེར་བཅུག་མཁན་གྱི་ཚིག་རྩུབ་མོ་དེ་ད་ག་བ་སྨྲ་གི་རེད། སྨྲ་གི་མ་རེད་ཟེར། ཚིག་ལ་རྩུབ་པོ་ཟེར་ཡ་དེ་ཚིག་རྩུབ་ཟེར་ཡ་དེ་སྡུག་ཅག་རེད་འདུག་ཨ་ཁོ། ཚིག་ཁོ་རང་རེག་བྱ་གང་མ་རེད་དེ། ཚིག་རྩུབ་མོ་དེ་རྣམ་ཅོག་ཐོས་པ་ཡིན་ན་ཕ་སྙིང་ཡང་ནི་གས་སོང་བསམ་པ་བཟོ་གི་ཡོད་རེད་བ། ཁོ་རྩུབ་པོ་བཟོ་གི་ཡོད་རེད་བ། དེ་ཡིན་དུས་ཚིག་རྩུབ་ཟེར་དེ། འོ་ད་དེ་སྨྲ་གི་མ་རེད། གཞན་ལ་སྡུག་བསྔལ་སྐྱེ་བར་བྱེད་པའི་ཚིག་རྩུབ་དེ་སྨྲ་གི་མ་རེད་ཟེར། སེམས་འདུལ་བ་ནི། སེམས་ཅན་འདུལ་བ་ནི་ནི་སེམས་བརྩོན་པ། ད་སེམས་ཅན་འདུལ་བ་ལ་ནི་སེམས་བརྩོན་པ། སེམས་བརྩོན་པ་ཡིན་སོང་ནས་བྱང་ཆུབ་སེམས་དཔའ་དེ་ད་ཐུགས་སྙིང་རྗེ་ཆེན་པོ་ཡོད་མཁན་བྱང་ཆུབ་སེམས་དཔའ་དེ་སེམས་ཅན་འདུལ་བ་ལ་དུས་རྟག་ཏུ་བརྩོན་གྱི་ཡོད་རེད། དེ་འདྲའི་བརྩོན་གྱི་ཡིན་སོང་དུས་ངག་འཁྱལ་གཏན་ནས་མི་སྨྲ་བ་རེད། དེ་ཡིན་དུས་ངག་གི་ཉེས་རྣམ་གསུམ་ལས་ཤིན་ཏུ་རིང་། ངག་གི་ཉེས་པ་རྣམ་པ་གསུམ་ལས་ཤིན་ཏུ་རིང་སྟེ་ཁོང་སྨྲ་གི་མ་རེད། ད་དེ་ཚོ་ཉེས་པོ་ཡོད་མ་རེད། ཁོང་ག་དུས་ན་བྱེད་ཀྱི་མ་རེད་ཟེར་བ་དེ་ག་ནི་ག་རེ་ཟེར་ན་ངག་གི་ཉེས་པ་གསུམ་སྤང་བ་ཟེར་དེ་རེད། ད་དེའི་འོག་ལ་ཡང་ཡིད་ཀྱི་མི་དགེ་བ་གསུམ་སྤང་བ་དེ་རེད། ཚུལ་ཁྲིམས་ཀྱི་ཁོངས་གཏོགས་རེད། ད་དེ་ཚང་མ། ཐམས་ཅད་གཏོང་བ། ཐམས་ཅད་གཏོང་བ། ཐམས་ཅད་གཏོང་བ་སྙིང་རྗེ་ཅན། རྟེན་འབྱུང་ཆོས་ལ་རབ་མཁས་པ། དེ་ནི་ཡིད་ཀྱི་ཉོན་མོངས་ཀུན། ཇི་ལྟ་བུར་ན་དང་དུ་ལེན་ཟེར་ཏེ། ད་ཐམས་ཅད་གཏོང་བ་སྙིང་རྗེ་ཅན་ཟེར་ཏེ། ད་ཐམས་ཅད་གཏོང་བ་ཟེར་ཁོང་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་ཡོད་རེད་ཟེར་ན། རང་ལ་ཡོད་པའི་གི་དངོས་པོ་ཐམས་ཅད་གཏོང་བའི་བསམ་པ་ཐུགས་བསམ་ཡོད་རེད་གསུངས་རེད། རང་ལ་དངོས་པོའི་དངོས་པོ་ཐམས་ཅད་གཏོང་བའི་ཐུགས་བསམ་ཡོད་རེད། ད་གཏོང་བསམ་བསམ་ཐུགས་བསམ་ཡོད་རེད། དེ་ཡིན་སོང་དུས་བརྣབ་སེམས་ཟེར་ཡ་དེ་དེ་ལས་ལྡོག་ཕྱོགས། གཞན་ནོར་བདག་ལ་ཐོབ་ན་སྙམ་པ་དེ་ལ་བརྣབ་སེམས་ཟེར་དགོས་རེད་བ། ད་ཁོང་ལ་དེ་ཡོད་མ་རེད། དེ་གི་ལྡོག་ཕྱོགས་ཀྱི་སེམས་རང་ལ་ཡོད་པ་ཐམས་ཅད་གཞན་ལ་གཏོང་དགོས་ཟེར་བསམ་བློ་དེ་ཡོད་རེད་བ། དེ་ཡིན་སོང་དུས་ཐམས་ཅད་གཏོང་དགོས་ཟེར་བསམ་བློ་དེ་ཡོད་པ་ཡིན་སོང་དུས་བརྣབ་སེམས་ཡོད་མ་རེད་གསུངས་རེད། ད་སྙིང་རྗེ་ཅན་དེ་བྱང་ཆུབ་སེམས་དཔའ་དེ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཞན་སྡུག་བསྔལ་དང་བྲལ་ན་སྙམ་པའི་གི་སྙིང་རྗེ་ཆེན་པོ་ཅིག་ཡོད་རེད། སྙིང་རྗེ་ཆེན་པོ་ཅིག་ཡོད་པ་ཡིན་སོང་དུས་གཞན་སྡུག་བསྔལ་ལ་སྦྱོར་དགོས་བསམ་བསམ་གྱི་གནོད་སེམས་དེ་ཡོང་གི་མ་རེད་ཟེར། གནོད་སེམས་དེ་དང་ལྡོག་ཕྱོགས་སུ་གྱུར་བའི་གི་གཞན་པ་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་གི་སྙིང་རྗེ་ཆེན་པོ་ཅིག་ཡིན་སོང་དུས་ཁོང་ལ་གནོད་སེམས་ཡོད་མ་རེད། རྟེན་འབྱུང་མཁས་ལ་རབ་མཁས་པ། ད་རྟེན་འབྱུང་ལས་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་གི་རེད། ལས་མི་དགེ་བ་ལ་བརྟེན་ནས་འབྲས་བུ་མི་དགེ་བ་འབྱུང་གི་རེད། ལས་བཟང་པོ་ལ་བརྟེན་ནས་འབྲས་བུ་བཟང་པོ་འབྱུང་གི་རེད། དེ་འདྲའི་གི་རྒྱུ་འབྲས་ལེགས་པར་ཤེས་པ་ཡིན་སོང་དུས་རྟེན་འབྱུང་གི་ཆོས་ལ་དཔེ་མཁས་པོ་ཆགས་སོང་བ་རེད་བ། རབ་ཏུ་མཁས་པ་རེད། མཁས་པ་ཡིན་སོང་དུས་ཁོང་ལ་ལས་རྒྱུ་འབྲས་མེད་སྙམ་པ་གི་དགེ་མེད་སྡིག་མེད་སངས་རྒྱས་ཆོས་མི་བདེན་ཟེར་ཡ་འདྲ་བོ་ཅིག་གི་དེ་འདྲའི་གི་ལོག་ལྟ་ཡོད་མ་རེད་གསུངས་རེད། དེ་འདྲའི་གི་རྟེན་འབྱུང་ཆོས་ལ་རབ་མཁས་པ་ཡིན་སོང་ལོག་ལྟ་མེད་པ་ཡིན་སོང་དུས་དེ་ནི་ཡིད་ཀྱི་ཉོན་མོངས། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དཔེ་ཐམས་ཅད་གཏོང་བ། ཐམས་ཅད་གཏོང་འདོད་ཀྱི་ཐུགས་བསམ་ཅན་སྙིང་རྗེ་ཆེན་པོ་ཡོད་པ་ཅན་རྟེན་འབྱུང་གི་ཆོས་ལ་རབ་མཁས་པ་དེ་ལ་ཡིད་ཀྱི་དེ་ཡི་ལྡོག་ཕྱོགས་སུ་གྱུར་པའི་ཡིད་ཀྱི་ཉོན་མོངས་པ་ཀུན་ཇི་ལྟ་བུར་ན་དང་དུ་ལེན་ཏེ་ལེན་གྱི་མ་རེད། ཡོད་མ་རེད་གསུངས་རེད། དེ་ནི་ཡིད་ཀྱི་མི་དགེ་བ་གསུམ་སྤོང་བ་ཟེར་དེ་རེད། ད་དེའི་སྒོ་ནས་ཚུལ་ཁྲིམས་ཤེས་པ་རེད། ད་བཟོད་པ་རེད། བཟོད་པ་རྣམ་པར་དག་པ་ཟེར། བརྩེ་ལྡན་གང་ཚེ་གནོད་པ་བྱས་པ་དང་། བདག་གཞན་ལ་ཕན་པའི་སྡུག་བསྔལ་ལ། རྟག་ཏུ་ཕན་པའི་འདུ་ཤེས་དགའ་བ་རྙེད་གྱུར་པ། དེ་ཡིས་གང་ལ་ཅི་ཞིག་བཟོད་པར་བྱ། བརྩེ་ལྡན་བྱང་ཆུབ་སེམས་དཔའ་དེ་ཚོ། གང་གི་ཚེ་གནོད་པ་བྱས་པ། ད་སོ་སོ་ལ་གནོད་པ་བྱས་པ་དེ་ཚོ་བྱུང་བ་ཡིན་ན། ད་དེ་ལ་ག་རེ་ཐུགས་བསམ་འཁྱེར་འགྲོ་གི་རེད་ཟེར་ན་གཞན་ལ་ཕན་པའི་ཕྱིར། འོ་ད་སེམས་ཅན་ཐམས་ ཐམས་ཅད་ཀྱི་ལ་ཕན་ཡ་ཡི་ཆེད་དུ་ཨ་ནི། སྡུག་བསྔལ་བ་ལ་རྟག་ཏུ་རང་ལ་སྡུག་བསྔལ་བ་ཡིན་པ་ཡིན་ན་ཡང་ད་སྡུག་བསྔལ་དེ་བྱང་ཆུབ་སེམས་དཔའ་ག་རེ་བྱེད་རོགས་ཟེར་ན་བྱང་ཆུབ་ཐོབ་པའི་རྒྱུ་ཡིན་སྙམ་རྒྱབ་ཅིག་རེད་བ། གང་གི་ཚེ་རང་ལ་གནོད་པ་བྱུང་བ་ཡིན་ན་ཡང་ད་གཞན་ལ་ཕན་པའི་ཆེད་དུ་རང་སྡུག་བསྔལ་བ་ཡིན་ན་ཡང་སྡུག་བསྔལ་དེ་བྱང་ཆུབ་ཐོབ་པའི་རྒྱུ་ད་འདི་བཟོད་བསྲན་བྱས་པ་ཡིན་ན་ཁོང་ཁྲོ་ཆེན་འདི་བྱང་ཆུབ་ཐོབ་པའི་རྒྱུ་ཆགས་འགྲོ་གི་རེད་ཚུལ་སོང་ཐུགས་བསམ་སྐྱེད་བྱས་ནས་རེད་བ། ཨ་ནི་རྒྱུ་ཡིན་སྙམ་པ་བྱེད་གང་ལྟར་གཞན་སྡུག་བསྔལ་རང་ལ་སྡུག་བསྔལ་བྱེད་བཅུག་གིན་འདུག་དེ་ཡང་ནི་དཔེ་ཁོང་ཁྲོ་བསླངས་ནས་སྡུག་བསྔལ་སྐྱེ་བཅུག་གི་རེད་བ། ད་དེ་ལ་ཡང་ཕན་པའི་འདུ་ཤེས་རྙེད་འགྲོ་གི་རེད། ཨ་ཁོ་ང་ངོ་མ་དྲང་ནས་ང་བཟོད་པ་སྒོམ་བཅུག་ཡས་ཀྱི་དགེ་བའི་བཤེས་གཉེན་འདྲ་བོ་ཅིག་ད་ཁོ་ཡིན། ཁོ་བཀའ་དྲིན་ཆེན་པོ་རེད། ཁོ་ངོ་མ་དགེ་བ་བྱེད་བཅུག་གིན་རྒྱུ་ང་དགེ་རྒན་དགེ་བའི་བཤེས་གཉེན་ཆེན་པོ་རེད་གསུངས། སྤྱོད་འཇུག་ནང་ལ་མང་པོ་གསུངས་ཡོང་དོ། བཟོད་པ་སྒོམ་བཅུག་གིན་ནི་དགེ་བའི་བཤེས་གཉེན་རེད་ཟེར། འོ་ད་དེ་ནང་བཞིན་གྱི་རང་ལ་ཕན་པའི་འདུ་ཤེས་སྐྱེད་བྱས་ནས་དགའ་བ་རྙེད་བཅུག་འགྲོ་གི་རེད་ཟེར། དགའ་བ་སྐྱེ་འགྲོ་གི་ཡོད་རེད་ཟེར། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་གང་ལ་ཅི་ཞིག་བཟོད་པར་བྱ། གང་བཟོད་ཡ་ག་རེ་ཡོད་རེད། བཟོད་ཡ་གང་ཡོད་མ་རེད། ཁོ་ལ་གནོད་བྱེད་ཁོ་གྲུབ་ཡོད་མ་རེད། ག་རེ་ཟེར་ན་གནོད་པ་བྱེད་མཁན་དེ་ལ་ཁོའི་ཕན་སེམས་སྐྱེས་བསྡད་ཡོད་རེད་བ། གནོད་པ་བྱེད་མཁན་དེ་ལ་ནི་ཁོའི་དགེ་བའི་བཤེས་གཉེན་འདུ་ཤེས་སྐྱེས་ནས་ཕན་བྱེད་མཁན་རེད། ཁོ་ང་སངས་རྒྱས་གོ་འཕང་ཐོབ་བཅུག་ཡ་ལ་རོགས་པ་རྒྱག་མཁན་དེ་རེད་བསམ་རེད་མ་གཏོགས་ཁོ་ང་གནོད་སྐྱེལ་མཁན་སྡུག་ཅག་བྱེད་མཁན་རེད་བསམ་བསམ་བློ་ཁོ་ཡོད་མ་རེད་བ། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཡིས་གང་ལ་ཅི་ཞིག་བཟོད་པར་བྱ་སྟེ་བཟོད་པར་བྱ་ཡ་གང་ཡོད་མ་རེད་ཟེར། བརྩེ་བ་དང་ལྡན་པས་གང་ཚེ་གནོད་པ་བྱེད་པ་བྱུང་བ་ཡིན་ན་གཞན་ལ་ཕན་པའི་ཕྱིར་རང་སྡུག་བསྔལ་བ་ཡིན་ན་ཡང་འདི་བྱང་ཆུབ་ཐོབ་པའི་རྒྱུ་ཡིན་སྙམ་དུ་རྟག་ཏུ་བསམ་བྱས་ཕན་པའི་འདུ་ཤེས་རྙེད་པ། ཕན་པའི་འདུ་ཤེས་རྙེད་ཅིང་དགའ་བ་རྙེད་པར་གྱུར་པ་དེས་གང་ལ་ཅི་ཞིག་བཟོད་པར་བྱ་སྟེ་བཟོད་པ་བྱེད་ས་གང་ཡོད་མ་རེད། གནོད་པ་བྱེད་མཁན་དེ་ལ་ཁོའི་དཔེ་ཕན་པའི་འདུ་ཤེས་སྐྱེ་འགྲོ་གི་རེད། ད་ག་བཟོད་པ་བྱེད་དགོས་རེད་ཟེར་རོ་ཅི་རེད། དེའི་སྒོ་ནས་བཟོད་པ་རྣམ་པར་དག་པ་དང་བརྩོན་འགྲུས་རྣམ་པར་དག་པ་ཟེར། གཞན་ལ་གཞན་གྱི་འདུ་ཤེས་བྲལ་བ་དང་བདག་པས་ཆེས་ལྷག་གཞན་ལ་རྟག་བྱམས་པ། དགའ་བ་དེ་དུ་དཀའ་བ་རེད་དོ། དཀའ་བ་སྤྱད་ཅིང་བརྩེ་བ་དང་བཅས་ལ། བརྩོན་འགྲུས་དཀའ་བ་མིན་ལ་ཤིན་ཏུ་དཀའ་ཟེར་གྱི་རེད། གཞན་ལ་གཞན་གྱི་འདུ་ཤེས་བཏང་ཞིང་། ད་འདི་འགྲེལ་པའི་དོན་ཚོ་ལ་ཡ། ཨ་ནི་འདི་ག་རེ་རྟོགས་འགྲོ་གི་རེད་ལབ་དུས་ག་ལ། འདི་རྟོགས་འགྲོ་གི་རེད་ཟེར་དོ། ཆོས་དབྱིངས་པའི་ཀུན་ཏུ་འགྲོ་བ་དེ་རྟོགས་ཡིན་སོང་དུས་དེ་འདྲ་ཆགས་འགྲོ་གི་རེད་ཟེར་ཡོང་གི་འདུག་ད་གང་ལྟར་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་ན། དཔེ་བདག་གཞན་མཉམ་པ་རྟོགས་ཤིང་བདག་གཞན་བརྗེ་བ་རྟོགས་ཀྱི་བྱེད་འགྲོ་གི་རེད་བ། བྱང་ཆུབ་སེམས་དཔའི་འོག་སྐབས་སུ་ཉམས་ལེན་ཡང་དེ་འདྲ་བྱེད་ཡོང་རེད། དེ་དེའི་གོང་དུ་ཆོས་དབྱིངས་ཡང་རྟོགས་འགྲོ་གི་ཡོད་རེད། དེ་རྟོགས་བྱས་ནས་རྗེས་མ་ག་རེ་ཆགས་འགྲོ་གི་རེད་ཟེར་ན། གཞན་པ་ལ་གཞན་གྱི་འདུ་ཤེས། ང་ཁོ་ཁོ་ཟེར་ཡ་ཅིག་གཞན་ལ་གཞན་གྱི་འདུ་ཤེས་དང་བྲལ་འགྲོ་གི་རེད། བྲལ་ཅིག་བྲལ་བ་མ་ཟད། རང་ལས་ཀྱང་བདག་པས་ཆེས་ལྷག་གཞན་ལ་རྟག་བྱམས་པ། བདག་རང་ཉིད་ལས་ཀྱང་ཆེས་ལྷག་པ་ཅིག་མང་བ་ཅིག་གཞན་པ་ལ་ཡང་དུས་རྟག་ཏུ་བྱམས་པོ་སེམས་སྐྱེ་འོང་གི་རེད། ད་དེ་འདྲའི་སྐྱེ་བཞག་པ་ཅིག་གིས་དཀའ་བ་སྤྱད་ཕྱིར་བརྩེ་བ་ཅན། གཞན་དོན་གྱི་དཀའ་བ་སྤྱོད་ཡའི་ཆེད་དུ་དེ་འདྲའི་གི་བརྩེ་བ་དང་བཅས་པའི་བྱང་ཆུབ་སེམས་དཔའ་དེ་ལ་ཟེར། བརྩོན་འགྲུས་བྱེད་ཡ་ལ་དཀའ་བ་གང་ཡོད་མ་རེད། གཞན་དོན་གྱི་བརྩོན་འགྲུས་བྱེད་ལ་དཀའ་བ་མིན། དཀའ་བ་གང་མ་རེད་ཟེར། དཀའ་ལས་གང་ཡོད་མ་རེད་ཟེར། ཡིན་ན་ཤིན་ཏུ་དཀའ་ཟེར། ད་འདི་དེ་རེད་བ། འགྲེལ་བ་རྒྱག་སྟངས་དེ་ཚོའི་ནང་ལོགས་ལ་ཡ་དཀའ་ཟེར་དེ་འགྲེལ་བ་རྒྱག་སྟངས་ཁ་ཤས་རྒྱབ་འདུག་ང་རང་ཚོ་འགྲེལ་པའི་ནང་ལ་ཤིན་ཏུ་དཀའ་ཟེར་དེ་དཀའ་ག་རེ་ཟེར་ན། ད་དེ་འདྲའི་དཔེ་ཁོང་ངོ་མ་དྲང་གནས་ཀྱི་རང་ལ་བདག་གཞན་གྱི་གཞན་ལ་གཞན་གྱི་འདུ་ཤེས་བྲལ་སོང་ཀྱོག་རང་ལས་ཀྱང་གཞན་ལྷག་པ་ལ་ཡ་གཞན་ལ་བརྩེ་བ་ཆེ་ཡོད་རེད། གཞན་ལ་རྟག་ཏུ་བྱམས་པ་བྱེད་ཀྱིན། ད་དེ་འདྲའི་དེ་ལ་ཡ་གཞན་དོན་དུ་གཞན་གྱི་ཆེད་དུ་དཀའ་བ་སྤྱོད་ཡ་དང་དཀའ་བ་སྤྱོད། གཞན་དོན་དུ་དཀའ་བ་སྤྱོད་པའི་ཆེད་དེ་འདྲའི་གི་བརྩེ་བ་ཅན་བྱང་ཆུབ་སེམས་དཔའ་དེ་ལ་བརྩོན་འགྲུས་སྒྲུབ་ཡ་ལ་དཀའ་བ་གཅིག་གང་ཡོད་མ་རེད་གསུངས་རེད། ད་རང་ལས་ཀྱང་གཞན་པ་ལ་ཁོ་བརྩེ་བ་ཆེ་སླེབས་ཚར་བ་རེད་བ། དེ་འདྲའི་ཡིན་སོང་དུས་ད་ཤིན་ཏུ་དཀའ་ཟེར་དེ་དཀའ་བ་དེ་ག་བ་སླེབས་དགོས་རེད་ཟེར་ན། བློ་དེ་གཉིས་འབྱུང་ཡ་ལ་དཀའ་བོ་ཡོད་རེད་ཟེར་རྒྱབ་ཤོག་བློ་དེ་གཉིས་ག་རེད་ཟེར་ན། གཞན་ལ་གཞན་གྱི་འདུ་ཤེས་བྲལ་ཡ་དང་། ཨ་ནི་བདག་པས་ཆེས་ལྷག་པ་གཞན་ལ་ཨ་ནི་བྱམས་པ་དང་བརྩེ་བ་སླེབས་ཡ། ད་དེ་འདྲའི་བློ་དེ་དཀའ་སླེབས་ཡ་དེ་དཀའ་ལས་ཁག་པོ་རེད་མ་གཏོགས། དེ་བློ་དེ་སླེབས་ཚར་བ་ཡིན་པ་ཡིན་ན་གཞན་དོན་གྱི་དཔེ་དཀའ་བ་སྤྱད་ཡ་ལ་བརྩོན་འགྲུས་རྒྱག་ཡ་དེ་ལ་དཀའ་ལས་ཐིགས་པ་གཅིག་ཡོད་མ་རེད་ཟེར་ཡ་དེ་དེ་རེད་དོ། དེ་འདྲའི་སེམས་ང་རང་ཚོ་འགྲེལ་པའི་ནང་ལ་འདིར་རྒྱབ་ཤག་ཡང་འགྲེལ་པ་ཁ་ཤས་ནང་ལ། འགྲེལ་པ་གཅིག་ནང་འདུག་དེ་དཔེ་ཡང་སྙིང་རྗེ་མོ་འདྲ་བོ་འདུག་བ། གཞན་ལ་གཞན་གྱི་འདུ་ཤེས་བྲལ་བ་དང་། བདག་པས་ཆེས་ལྷག་གཞན་ལ་རྟག་བྱམས་པ། དཀའ་བ་སྤྱོད་ཕྱིར་དཔེ་གཞན་དོན་གྱི་དཀའ་བ་སྤྱོད་ཡའི་ཆེད་དུ་དེ་འདྲའི་དཔེ་བརྩོན་འགྲུས་རྒྱག་གི་རེད་བ། དེ་འདྲའི་གི་བརྩེ་བ་ཅན་དེ་ལ་བྱང་ཆུབ་སེམས་དཔའ་དེ་ལ་བརྩོན་འགྲུས་དཀའ་བ་མིན་ལ། བརྩོན་འགྲུས་དེ་དཀའ་ལས་ཁག་པོ་གང་ཡོད་མ་རེད། ད་ཡིན་ན་དེ་འདྲའི་གི་བརྩོན་འགྲུས་དེ་གཞན་དོན་གྱི་ཆེད་དུ་བརྩོན་འགྲུས་རྒྱག་ཡ་དེ་དཀའ་བ་དེ་སུ་ལ་ཡོད་རེད། ཤིན་ཏུ་དཀའ་སྟེ་ཉན་རང་དེ་ཚོ་ལ་དཀའ་ལས་ཡོད་རེད་ཟེར། མ་ཉན་རང་དེ་ཚོ་མགོ་ལ་གཡུག་བཞག་དེ་རེད་འདུག་ཟེར་རེད་ཤག་དེའི་སྒོ་ནས་དང་པོ་བརྩོན་འགྲུས་རྣམ་པར་དག་པ་ཟེར་དེ་རེད། ད་བསམ་གཏན་རྣམ་པར་དག་པ་ཟེར་དེ། བསམ་གཏན་རྣམ་པར་དག་པ་ཟེར་དེ་རེད། བསམ་གཏན་གསུམ་གྱི་བསམ་གཏན་བདེ་བ་འབྱུང་། བདག་བདེ་གཞན་པ་ཡོངས་ཉམས་འགྱུར། ཟད་འགྱུར་རྨོངས་དང་བཅས་པ་འདོད། བྱང་ཆུབ་སེམས་དཔའི་ལྡོག་པའོ་ཟེར་དེ། ད་འདིར་གསུམ་གྱི་ཟེར་དེ་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་འདི་བརྒྱབ་ཤག་གསུམ་འདི་གསུམ་མཚན་གཞི་འདི་འཇིག་རྟེན་པ་དང་གཅིག་ཉན་རང་དང་གཉིས་བྱང་ཆེན་གསུམ་གྱི་ཨ་ནི་བསམ་གཏན་གྱི་ཁྱད་པར་ཡོད་རེད་ཟེར་བ་རེད། ད་བསམ་གཏན་གསུམ་བྱུང་བ་རེད། ཉན་རང་གི་འཇིག་རྟེན་པའི་བསམ་གཏན། ཨ་ནི་ཉན་རང་གི་བསམ་གཏན། བྱང་ཆུབ་སེམས་དཔའི་བསམ་གཏན་གསུམ་ཡོང་གི་རེད། གསུམ་གྱི་ནང་ནས་བསམ་གཏན་བདེ་བ་ཆུང་། བསམ་གཏན་གསུམ་གྱི་ནང་ནས་བདེ་བ་ཆུང་ཤོས་དེ་སུའི་རེད་ཟེར་ལབ་དུས་ག་ལ་ཡ་འདི་རེད་ཟེར། འཇིག་རྟེན་གྱི་བསམ་གཏན་དེ་ཟག་བཅས་ཡིན་སོང་དུས། བདེ་བ་ཆུང་ཆུང་རེད་ཟེར་བ་རེད། ནི་བདག་བདེ་ཟེར་དེ་འདི་བདག་བདེ་ཟེར་དེ་སུ་རེད་ཟེར་ན། ཉན་རང་གི་བསམ་གཏན་དེ་བདག་ཉིད་བདེ་བ། ཉན་རང་གི་དེ་ག་རེ་ཟེར་ན་བདག་ཉིད་བདེ་བ་ཙམ་ཅིག་རེད། ད་བདག་ཉིད་བདེ་བ། རང་ཉིད་སྐྱིད་པོ་ཡོང་བ། ད་ཀུན་སློང་ཡང་དང་པོ་རང་ཉིད་བདེ་བ་ཐོབ་ཡ་ཅིག་བྱེད་པ་རེད་བ། རྗེས་མ་བསམ་གཏན་དེ་ཡང་བདག་ཉིད་བདེ་བ་ཙམ་ཞིག་རེད་ཟེར་བ་རེད། བདག་བདེ། ཉན་རང་གི་དེ་བདག་ཉིད་བདེ་བ་ཙམ་ཞིག་ད་ ད་འདི་ཞེན་དེ་ག་བོ་ཞེ་ན་ཞེན་མ་ཡིན་པར་བྱས་ཞ་འགྲེང་བུ་ཞེ་ན་ཞེན་ཞེན་ཆགས་ཞེན་དེ་རེད། ཞེན་པ་ཟེར་དེ། ད་ཡང་འདི་རེད་ཟེར། ད་ད་དུང་ཡང་འདི་དེ་ག་རེ་ཟེར་ཞེན་པ་ཟེར་དེ། འཇིག་རྟེན་པའི་དེ་ག་འདྲས་རེད་ཟེར་ན། འཇིག་ཚོགས་ལ་ཞེན་འགྲོ། ཕུང་པོ་འཇིག་པའི་ཚོགས་ལ་བདག་དང་བདག་གིར་ལྟ་བ་ཡིན་སོང་དུས་འཇིག་ཚོགས་ལ་ཞེན་འགྲོ་གི་ཡོད་རེད་ཟེར། ཞེན་པ་དང་། ཨ་ནི་ཡོངས་ཉམས་འགྱུར་ཟེར་དེ་ཨ་ནི་ད་ལྟ་འདི། ཉན་རང་དེ་སུ་ལ་ཞེན་འགྲོ་གི་རེད་ཟེར་ན་ཞི་བ་མྱང་འདས་ལ་ཞེན་འགྲོ་གི་ཡོད་རེད། ད་ཞེན་གྱི་ཡོད་རེད། ཁོ་གཉིས་ཀ་ཡག་པོ་གང་མ་རེད་ཟེར་རེད། གང་ལྟར་འཇིག་རྟེན་པ་དེ་ནི་བསམ་གཏན་དེ་བདེ་བ་ཆུང་ཆུང་། ཉན་རང་གི་དེ་བདེ་བ་ཡོད་པ་ཡིན་ན་བདག་ཉིད་བདེ་བ་ཙམ་ཞིག་རེད། ཞེ་པོ་ཞིག་ཕན་ཐོགས་གང་ཡོད་མ་རེད་ཟེར་གི་རེད། ད་ཁོ་གཉིས་ལ་ཐེག་པ་ཆེན་པོ་དེ་ད་ཞེ་པོ་ཅིག་ཡག་ག་ལྗིད་ག་ཅིག་འདོན་དགོས་ཀྱི་ཡོད་རེད་བ། ད་ཉན་རང་གི་ད་འཇིག་རྟེན་གྱི་བསམ་བློ་དེ་ཞེན་འགྲོ་གི་ཡོད་རེད། ཕུང་པོ་འཇིག་པའི་ཚོགས་ལ་བདག་དང་བདག་གིར་ཞེན་གྱི་ཡོད་རེད། རེད་བ། ཨ་ནི་ཞེན་པ་ཅིག་རེད། ཉན་ཐོས་བསམ་གཏན་ནི་སུ་ལ་ཞེན་འགྲོ་གི་རེད་ལབ་དུས་ག་ལ་ཡ་མྱང་འདས་ལ་ཞེན་འགྲོ་གི་ཡོད་རེད། ཞེན་པ་རེད། ཁོ་གཉིས་ད་དུང་དེ་འདྲས་ཅིག་རེད། ཞེན་པ་ཅིག་རེད། ད་ཡང་འདི་ཡོངས་ཉམས་གྱུར་ཟེར་དེ་འཇིག་རྟེན་པ་དེ་ཚོ་ག་བ་ལ་ཉམས་འགྲོ་གི་རེད་ལབ་དུས་ག་ལ་ཡ་ཨ་ནི་བདེ་བ་ལ་འཇིག་རྟེན་པའི་བསམ་གཏན་དེ་ཚོ་བདེ་བ་ལ་ཡོངས་སུ་ཉམས་པ་འགྱུར་གི་རེད། ཁོ་ཐོབ་པ་ཡིན་ན་ཉམས་འགྲོ་གི་རེད་ཟེར། ཡོངས་སུ་ཉམས་པ་འགྱུར་བ་རེད་ཟེར། ཨ་ནི་ཉན་རང་དེ་ཚོ་ག་རེ་རེད་ཟེར་ན་ཟད་འགྱུར་ཟེར་ན་ཉན་རང་དེ་ཚོ་རྗེས་མ་ལྷག་མེད་ཐོབ་ཡོང་དུས་སྐབས་ལ་ཨ་ནི་ཟད་པར་འགྱུར་བ་རེད་ཟེར། ཁོ་ཟད་པའི་རིག་པ་རྒྱུན་ཆད་འགྲོ་གི་རེད། ཟད་པར་འགྱུར་བ་རེད་ཟེར། ད་དེ་འདྲས་ཡིན་དུས་ཨ་ནི་ཉན་ཐོས་དང་ནི། འཇིག་རྟེན་པ་དང་ཉན་ཐོས་གཉིས་ཀ་གི་བསམ་གཏན་དེ་ཚོ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་རྨོངས་འགྱུར་ཟེར། ཉོན་མོངས་པ་ཡ་ཁ་ཤས་ལ་ནི་ཉོན་མོངས་པ་ཡི་རྨོངས་པ་དེ་ཡོད་རེད། ཁ་ཤས་ཉོན་མོངས་ཅན་མ་ཡིན་པའི་རྨོངས་པ་དེ་ཡོད་རེད། རེད་བ། སྲིད་དེ་ཉོན་མོངས་ཅན་ཡང་ཀུན་རྨོངས་བཞིན་དུ་ཅི་སྟེ་མིན་ཟེར་གསུངས་པ་ནང་བཞིན་གྱི་ཉན་ཐོས་དང་ནི་ཉན་ཐོས་ཉན་རང་གཉིས་དང་ནི་ཨ་ནི་ག་རེ་ད་ལྟ་འཇིག་རྟེན་པ་གཉིས་ཀ་ལ་ཡ་ཁ་ཤས་ལ་ད་འཇིག་རྟེན་པ་ཚོ་ནི་རྨོངས་པ་ཡོད་རེད་བ། རྨོངས་པ་ངོ་མ་དེ་ཡོད་རེད། དེ་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ལ་ནི་ཁ་ཤས་ཉོན་མོངས་ཅན་གྱི་རྨོངས་པ་ཡོད་རེད། ཁ་ཤས་ཉོན་མོངས་ཅན་མ་ཡིན་པའི་རྨོངས་པ་ཡོད་རེད། དེ་འདྲའི་གི་རྨོངས་པ་ཡོད་སོང་དུས་སུ་རྨོངས་དང་བཅས་པར་འགྱུར། རྨོངས་དང་བཅས་པར་རྨོངས་པ་དང་བཅས་པ་རེད། ད་བྱང་ཆུབ་སེམས་དཔའ་དེ་ག་རེ་ཟེར་ན་ད་དེ་གཉིས་ལས་ཀྱང་ཁྱད་པར་དུ་འཕགས་པ་ཞིག་རེད། ལྡོག་ཡོད་རེད་ཟེར་རེད། ད་ཁོ་གཉིས་ཀྱི་བདེ་བ་དེ་ཆུང་ཆུང་ཡིན་པ་ཟག་བཅས་ཀྱི་བདེ་བ་ཡོད་པ་ཡིན་ན་ཟག་བཅས་ཀྱི་བདེ་བ་ཆུང་ཆུང་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའ་དེ་ག་རེ་རེད་ཟེར་ན་བདེ་བ་ཡི་ནང་ནས་ཡག་ཤོས་ཨ་ནི་ག་རེ་རེད་ཟེར་ན་ཟག་མེད་ཀྱི་བདེ་བ་ཆེན་པོ་ཡོད་རེད། དཔེ་ཁོ་དེ་དཔེ་དང་པོ་དེ་འདི་རེད། བདེ་བ་ཆུང་ཟེར་དེ་ཁོ་འཇིག་རྟེན་པའི་བསམ་གཏན་དེ་བདེ་བ་ཆུང་ཆུང་ཡོད་རེད། བྱང་ཆུབ་སེམས་དཔའི་དེ་དཔེ་དགོངས་པ་ཟག་མེད་ཀྱི་བདེ་བ་ཡིན་ཟེར་བདེ་བ་ཆེན་པོ་ཡོད་རེད། བདག་བདེ་ཟེར་དེ་ཉན་ཐོས་ཀྱི་ད་བདེ་བ་ཡོད་པ་ཡིན་ན་ཡང་རང་ཉིད་བདེ་བ་ཙམ་དུ་མ་རེད། བྱང་ཆུབ་སེམས་དཔའ་དེ་དེ་རེད་མ་རེད། དེ་ལས་ཀྱང་ཁྱད་པར་མ་བ་སེམས་བདག་གཞན་ཐམས་ཅད་བདེ་བར་བྱེད་པ་ཅིག་རེད། ཨ་ནི་ག་རེ་ཟེར་ན་ཉན་ཐོས་དེ་ཉན་ཐོས་ཉིད་ད་ལྟ་ཉན་ཐོས་དང་ནི་ཉན་རང་གཉིས་དང་ནི། འཇིག་རྟེན་པའི་དེ་ག་རེ་རེད་ཟེར་ན་ཞེན་པ་ཅིག་རེད་བ་ཁོ། འཇིག་རྟེན་པ་ཚོ་ནི་འཇིག་ཚོགས་ལ་ཞེན་འགྲོ་གི་རེད། ཉན་ཐོས་དེ་ཚོ་ནི་མྱ་ངན་ལས་འདས་པ་ལ་ཞེན་འགྲོ་གི་རེད་དེ། ཨ་ནི་བྱང་ཆུབ་སེམས་དཔའ་དེ་འདྲས་མ་རེད། མཐའ་གཉིས་ལ་མི་ཞེན་པ་ཅིག་རེད། ད་ཉམས་པར་གྱུར་པ་ཟེར། ད་ལྟ་དེ་འཇིག་རྟེན་པ་དེ་ཚོ་ནི་ག་རེ་ཟེར་ན་བདེ་བ་ལ་ཡོངས་སུ་ཉམས་པར་གྱུར་པ་རེད། ཨ་ནི་བྱང་ཆུབ་སེམས་དཔའི་དེ་ཚོ་བདེ་བ་ལ་ཡོངས་སུ་མི་ཉམས་པར་གྱུར་པ་རེད། ད་ཉན་རང་གི་ད་ལྟ་དེ་ཚོ་བསམ་གཏན་དེ་ཚོ་ག་འདྲས་རེད་ཟེར་ལབ་དུས་སྐབས་ལ་ཡ་ཨ་ནི་རིག་པ་རྒྱུན་ཆད་དུས་སྐབས་ལ་ཟད་པར་གྱུར་པ་རེད། ཁོ་ཟད་ཀྱི་མ་རེད། ད་ཁོ་གཉིས་ཀ་གི་འཇིག་རྟེན་པ་དང་ཉན་རང་གཉིས་ཀ་གི་ཉོན་མོངས་པ་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཀའམ་གང་རུང་གིས་ག་རེ་ཟེར་ན་རྨོངས་པར་གྱུར་པ་རེད། བྱང་ཆུབ་སེམས་དཔའ་དེ་ནམ་ཡང་རྨོངས་པ་མེད་པ་ཅིག་རེད། ད་དེ་ཡིན་སོང་ལྡོག་པ་རེད་གསུངས་འདུག་ཟེར་ཡོང་གི་འདུག་ད་གང་ལྟར་བྱང་ཆུབ་སེམས་དཔའ་དེ་ཁོ་གཉིས་ལ་འཇིགས་འཇིགས་ཅིག་ཡག་ཡག་ཅིག་བྱས། ཁོ་གཉིས་དེ་བྱང་ཆུབ་སེམས་དཔའ་ལ་ལྟོས་ན་མར་གཡུག་ཡས་རེད་ཤག་མར་འདུག་ཟེར་བྱས། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན་བསམ་གཏན་དེ་བཤད་པ་རེད། ད་ཤེས་རབ་རྣམ་པར་དག་པ་ཟེར་དེ་རེད། ད་ཁོ་ལ་ཤེས་རབ་རྣམ་པར་དག་པ་ཟེར་དེ་རེད། ཇི་ལྟར་མཚན་མོ་ལག་སྣུམ་དང་ཁེབས་སྒྲོན་དེ་བཞིན་གཤེགས་པ་གསུམ་སྙིང་རྗེ་ཅན་གྱི་ཤེས་པ་ནི་ཉི་མའི་ཟེར་བཞིན་མཚུངས་པ་མེད། ད་ཡང་འཇིག་རྟེན་པ་དང་ཉན་ཐོས་ལས་ཀྱང་ནི་བྱང་ཆུབ་སེམས་དཔའ་དེ་ཞེ་པོ་ཅིག་ཡག་པ་ཡོད་རེད་ཟེར་ཡ་དེ་ཞིག་རེད། ད་སོ་སོ་སྐྱེ་བོ་འཇིག་རྟེན་པ་དེ་ཚོ་དང་ནི་ཨ་ནི་ག་རེ་ཡོད་རེད་ཟེར་ན་ཉན་རང་དེ་ཚོ་ཡི་ཤེས་རབ་གསུམ་གྱི་ཁྱད་པར་ཡོད་རེད་ཟེར། འཇིག་རྟེན་པ་དེ་ཚོ་དང་གཅིག་ཉན་ཐོས་དང་རང་སངས་རྒྱས་དེ་ཚོ་གཉིས། བྱང་ཆུབ་སེམས་དཔའི་གི་ཤེས་རབ་ལ་ཡང་ཁྱད་པར་ཡོད་རེད། བསམ་གཏན་ལ་ཁྱད་པར་ཡོད་པ་ནང་བཞིན་ཤེས་རབ་ལ་ཁྱད་པར་ཡོད་རེད། ཤེས་རབ་ག་འདྲའི་ཁྱད་པར་ཡོད་རེད་ལབ་དུས་ག་ལ་ཡ། ཨ་ནི་ད་ལྟ་འཇིག་རྟེན་པའི་ཤེས་རབ་ཟེར་ཡ་དེ་མཚན་མོ་ལག་སྣུམ་དང་ཟེར་རེད། ཨ་ནི་མཚན་མོ་ནག་ཁུང་དཀྱིལ་ལ་ཡ་འབར་བ་བརྒྱབ་ནས་སོང་ཅ་ལག་འཚོལ་གྱི་ཡོད་རེད་བ། འོ་དེའི་ཤེས་རབ་དང་གཅིག་པ་གཅིག་རྐྱང་རེད་ཟེར། ཁོའི་ཤེས་རབ་དེ། ནག་ཁུང་དཀྱིལ་ལ་ཡ་ཕར་ལག་སྣུམ་བརྒྱབ་ནས་ལག་སྣུམ་རྒྱག་གི་ཡོད་རེད་བ། ལག་སྣུམ་བརྒྱབ་ནས་ཅ་ལག་འཚོལ་ཡོང་དུས་ག་ལ་ཅ་ལག་དེ་ཡང་ཆུང་ཆུང་ཅིག་དངོས་པོ་དེ་ཡང་རྒྱ་ཆུང་ཆུང་ཅིག་ལག་པར་ཐེབས་ཀྱི་རེད་ཟེར་རེད། ད་དེ་ཐེབས་པ་ཡིན་ན་ཡང་ནི་དེ་ཁ་དོག་ག་འདྲས་ཡོད་ཅི་གང་ཧ་གོ་གི་ཡོད་མ་རེད་ཟེར། དངོས་པོ་ཁ་དོག་ལ་སོགས་ཅི་གང་ཤེས་ཀྱི་མ་རེད་ཟེར། ཁོ་ནག་ཁུང་དཀྱིལ་མ་ལ་འབར་བ་རྒྱབ་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཡང་ཅི་གང་གསལ་བོ་ཅིག་ཡོད་མ་རེད་ཟེར། འདི་ཅིག་ལྷམ་གོག་ཡིན་ན་ཕོར་བ་ཡིན་ན་རྣམ་པ་ཡང་ཞེ་དྲག་ཤུགས་མི་གསལ་བ་ཅིག་དེ་འདྲ་ཡོང་གི་རེད་ཟེར་རེད། ད་གང་ལྟར་ནག་ཁུང་དཀྱིལ་མ་ལ་འབར་བ་རྒྱབ་པ་ནང་བཞིན་རེད་ཟེར། འཇིག་རྟེན་གྱི་ཤེས་རབ་དེ། དེ་འདི་རེད་ཟེར་རེད། ད། འདི་ཉན་ཐོས་ཀྱི་ཤེས་རབ་དེ་ཉན་རང་གཉིས་ཀྱི་ཤེས་རབ་དེ་ག་རེ་རེད་ཟེར་ན། ཁེབས་སྒྲོན་ཟེར་འདི་ཁེབས་སྒྲོན་འདི་ལ་འགྲེལ་པའི་ཁ་ཤས་ནང་ལ་ཁབ་འདི་ཁང་སྒྲོན་ཟེར་འདུག་ད་གང་ལྟར་འདི་ནི་ང་རང་ཚོ་ད་ལྟ་རྩ་ཚིག་རྩ་བ་གཉིས་ཚོ་ནི་ངས་ཅིག་ལྟ་ཡིན་ཟེར་ན་འདི་ཐམས་ཅད་ཁེབས་སྒྲོན་ཟེར་འདུག་ཁེབས་ཟེར་དེ་ང་རང་ཁེབས་རྒྱག་ཡ་རེད་བ། ཧ་ཡང་མགོ་ལ་ཁེབས་རྒྱག་ཡ་ནང་བཞིན་གྱི། འོ་འདི་ཁེབས་ནང་གི་ད་ཁེབས་སྒྲོན་པའི་ནང་གི་སྒྲོན་མེ་ནང་བཞིན་གྱི་རེད་ཟེར་རེད། དཔེར་ན་ང་རང་ཚོ་ཤེལ་དམ་གྱི་ཤེལ་དམ་ནང་ལ་སྒྲོན་མེ། ནང་ལ་མར་མེ་སྤར་བྱས་ལྟོ་ལ་ཁེབས་བརྒྱབ་བཞག་ཡོད་རེད་བ། ཁ་གཅོད་བརྒྱབ་བཞག་ཡོད་རེད་བ། དེ་ནང་བཞིན་གྱི་ཁེབས་སྒྲོན་བཞག་གི་ནང་གི་སྒྲོན་མེ་ནང་བཞིན་རེད་ཟེར་རེད། ག་རེ་ཟེར་ན་ཁེབས་སྒྲོན་ནང་གི་སྒྲོན་མེ་དེ་ག་རེ་ཟེར་ན་དཔེར་ན་རེད་བ། ད་འདི་ལ་ཁེབས་སྒྲོན་ནང་སྣོད་ཁེབས་སྒྲོན་པའི་སྣོད་ནང་གི་སྒྲོན་མེའམ་ཡང་ན་ཁང་པ་ཕུག་གི་སྒྲོན་མེ། ཁང་ཕུག་གི་ནང་ལ་སྒྲོན་མེ་སྤར་བཞག་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ཨ་ནི་སྒྲོན་མེ་དེ་ཡོད་པའི་རིང་ལ་ཡ་ཏོག་ཙམ་ཅིག་མངོན་དུ་འགྱུར་གྱི་རེད་ཟེར། ནང་ལ་མེ་དེ་སྒྲོན་མེ་དེ་ཡར་འབར་ཡོང་དུས་ཁྲ་སལ་བྱེད་ཡོང་དུས་སྐབས་ལ་ཅ་ལག་ཐམས་ཅད་ཨོ་ཙམ་མཐོང་གི་ཡོད་རེད་བ། མངོན་སུམ་གང་རུང་ཅིག་མངོན་སུམ་མཐོང་ཡོང་གི་རེད་ཟེར། དེ་ཉིད་ལག་རྡུམ་བརྒྱབ་པ་ལས་ཀྱང་མང་ཙམ་མཐོང་ཡོང་གི་རེད་བ། ཁང་པ་གང་དེའི་ནང་ལ་ཅ་ལག་ག་རེ་ཡོད་པ་ན་མིག་ལ་མཐོང་ཡོང་གི་རེད་བ། མཐོང་ཡོང་གི་རེད་ཟེར། ད་དེ་མཐོང་བ་ཡིན་ན་ཡང་ཞེ་པོ་ཅིག་གསལ་བོ་ཅིག་མཐོང་གི་ཡོད་མ་རེད་ཟེར། དེ་ནང་བཞིན་གྱི་ཉན་ཐོས་ཀྱི་ཤེས་རབ་དེ་ཡོད་རེད་ཟེར། ཉན་ཐོས་ཀྱི་ཤེས་རབ་དེ་ག་འདྲ་ཡོད་རེད་ཟེར་ལབ་དུས་སྐབས་ལ་ཡ། ཤེས་བྱ་མཐའ་དག་ཧ་གོ་གི་མ་རེད་ཟེར་རེད། ད་ཤེས་བྱ་མཐའ་དག་ཧ་གོ་གི་མ་རེད། དེ་ཡང་ནི་གསལ་བོ་མེད་པ་དེ་ཁོ་ཡི་ཤེས་སྒྲིབ་མ་སྤངས་ཡོད་སོང་དེ་ཞེ་པོ་གསལ་བོ་ཅིག་ཡང་མཐོང་ཐུབ་ཀྱི་མ་རེད་ཟེར། ད་དེ་འདྲའི་ཅིག་ཡོད་རེད་ཟེར། ད་གང་ལྟར་དང་པོ་དེ་ཇི་ལྟར་མཚན་མོ་ལག་རྡུམ་རྒྱག་མཁན་དེ་ཨ་ནི་འཇིག་རྟེན་པ་ལ་རྒྱབ། འཇིག་རྟེན་པའི་ཤེས་རབ་དེ་ག་འདྲའི་ཅིག་ཡོད་རེད་ཟེར་ལབ་དུས་སྐབས་ལ་ལག་རྡུམ་རྒྱབ་ནས་ཡོང་སོང་དུས་དངོས་པོ་རག་ཡ་དེ་ཡང་རྒྱ་ཆུང་ཆུང་ཅིག་རག་གི་ཡོད་རེད། དེ་ཡང་ནི་ཁ་དོག་ལ་སོགས་པ་ག་རེ་ཡིན་ན་ཧ་གོ་གི་ཡོད་མ་རེད། རྣམ་པ་ཡང་གསལ་གི་ཡོད་མ་རེད། དཔེ་དེ་ནང་བཞིན་གྱི་འཇིག་རྟེན་པའི་ཤེས་རབ་དེ་ཆོས་ཅན་ཡང་རྒྱ་ཆུང་ཆུང་། ཆོས་ཉིད་ཡང་མངོན་སུམ་མ་ཡིན་པ་ཅིག་ཆོས་ཉིད་ལ་རྣམ་པ་ཡང་མི་གསལ་བ་ཅིག་འོ་ད་དེ་འདྲ་ཡོད་རེད། ད་ཉན་ཐོས་ཀྱི་ཁེབས་སྒྲོན་བཞག་པའི་ནང་གི་སྒྲོན་མེའམ་ཁང་པ་ནང་གི་སྒྲོན་མེ་ནང་བཞིན་ཅིག་འོ་དེ་འདྲ་ཅིག་རེད། ཡང་ན་ཕུག་ནང་བྲག་ཕུག་ནང་ལ་སྒྲོན་མེ་སྤར་བ་ནང་བཞིན་དེ་འདྲ་རེད། ག་རེ་ཟེར་ན་ཏོག་ཙམ་ཡུན་ཙམ་ཅིག་མངོན་དུ་གྱུར་གྱི་རེད། དེ་ཡང་ནི་གསལ་བོ་ཞེ་པོ་མ་ཡིན་པ་ཅིག་རེད་བ། དེ་མངོན་འགྱུར་གྱི་རེད། ད་ཅ་ལག་དེ་ཡང་ནི་ཅུང་ཟད་ཅིག་མངོན་དུ་འགྱུར་གྱི་རེད། དེ་ཡང་གསལ་བོ་ཞེ་པོ་མ་ཡིན་པ་ཅིག་མངོན་འགྱུར་གྱི་རེད། དེའི་ནང་བཞིན་གྱི་ཉན་རང་དེ་ཚོ་ག་རེ་ཟེར་ན་ཤེས་བྱ་མཐའ་དག་རྟོགས་ཐུབ་ཀྱི་ཡོད་མ་རེད། བདག་མེད་མཐའ་དག་རྟོགས་ཐུབ་ཀྱི་ཡོད་མ་རེད། ཕྱོགས་གཅིག་ཅིག་རྟོགས་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་གསལ་བོ་མཐོང་གི་ཡོད་མ་རེད། ཤེས་བྱའི་སྒྲིབ་པ་མ་བསལ་བ་རེད། དེ་ཁོ་གཉིས་དེ་ནང་བཞིན་རེད། ད་གསུམ་པ་བྱང་ཆུབ་སེམས་དཔའ་དེ་ག་རེ་ཟེར་ན་ཤེས་པ་གསུམ་པ་ཟེར་བ། དེ་བཞིན་དུ་ཤེས་པ་གསུམ་པ་དེ་བྱང་ཆུབ་སེམས་དཔའི་དེ་རེད་བ། བྱང་ཆུབ་སེམས་དཔའི་ཤེས་རབ་དེ་ག་འདྲ་ཡོད་རེད་ཟེར་ན་སྙིང་རྗེ་ཅན་གྱི་གསུམ་ཤེས་པ་གསུམ་པ་སྙིང་རྗེ་ཅན་གྱི་ཤེས་རབ་དེ་ག་རེ་ཡོད་ཟེར་ན་ཉི་མའི་འོད་ཟེར་མཚུངས་པ་མེད། ད་ཉི་མའི་འོད་ཟེར་ནང་བཞིན་མཚུངས་པ་མེད་པ་ཁོ་གཉིས་ལས་ཀྱང་ཞེ་པོ་ཅིག་ལག་རྡུམ་རྒྱག་མཁན་ནང་བཞིན་ཀྱང་ཡོད་མ་རེད་ཟེར་བ་རེད། ཨ་ནི་ཁེབས་སྒྲོན་པའི་ནང་གི་སྒྲོན་མེ་ནང་བཞིན་ཡང་ཁྱད་མ་རེད་ཟེར་བ་རེད། ད་འདི་ག་རེ་རེད་ཟེར་ལབ་དུས་ག་ལ་ཡ་ཉི་མའི་འོད་ཟེར་ནང་བཞིན་ཐམས་ཅད་གསལ་ཐུབ་པ་མངོན་སུམ་དུ་མཐོང་ཐུབ་པ་འོ་ད་དེ་འདྲ་ཅིག་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། ཤེས་རབ་རྣམ་པར་དག་པ་ཟེར་དེ་བསྟན་པ་རེད། ད་གསུམ་པ་མཆོག་ཏུ་གྱུར་པའི་ཡོན་ཏན་ཟེར་རེད། ད་མཆོག་ཏུ་གྱུར་པའི་ཡོན་ཏན་འདི་ལ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཡང་རིགས་འགྲེ་བཏང་ཡ་རེད་ཤག་འདི་ལ་ཡང་། རིགས་འགྲེ་བཏང་ཡ་འདི་ལ་ག་རེ་ཟེར་ན། སྦྱིན་པ་རྟེན་དང་ན་འདི་བརྒྱད་ཤེས་ཡོང་དོ། སྦྱིན་པ་ལ་རྟེན་དང་གཅིག་གཞི་དང་གཉིས། རྒྱུ་མཚན་དང་གསུམ། ཡོངས་སུ་བསྔོ་བ་དང་བཞི། རྒྱུ་དང་ལྔ། ཡེ་ཤེས་དང་དྲུག་ཞིང་དག་པ་དང་བདུན། གནས་ཀྱི་སྒོ་ནས་བརྒྱད་ཀྱི་སྒོ་ནས་ཨ་ནི་མཆོག་ཏུ་འདོད། སྦྱིན་པ་དེ་མཆོག་ཏུ་གྱུར་པ་ཆགས་འོང་རེད། ད་སྦྱིན་པ་དེ་མཆོག་ཏུ་གྱུར་པ་དེ་དོན་ཚན་བརྒྱད་ཀྱི་སྒོ་ནས་སྦྱིན་པ་དེ་མཆོག་ཏུ་གྱུར་པ་ཆགས་ཡོང་སོང་སྟེ་དོན་ཚན་བརྒྱད་ཀྱི་སྒོ་ནས་ཚུལ་ཁྲིམས་ཆགས་དགོས་རེད། དེ་ནང་བཞིན་ཤེས་རབ་ཕར་ཕྱིན་ཐམས་ཅད་དོན་ཚན་བརྒྱད་ཀྱི་སྒོ་ནས་མཆོག་ཏུ་གྱུར་པ་ཅིག་ཆགས་དགོས་ཡོད་རེད། ཉན་རང་ལས་ཀྱང་། ད་འདི་གང་ལྟར་ཟེར་ན་སྦྱིན་པ་དེ་ལ་སྦྱར་བཞག་པ་ན་འདི་འདྲ་རེད། སྦྱིན་པ་དེ་ད་མཆོག་ཏུ་གྱུར་པའི་ཡོན་ཏན་རེད་བ། མཆོག་ཏུ་གྱུར་པའི་ཡོན་ཏན་དེ་སྦྱིན་པ་ལ་མཆོག་ཏུ་གྱུར་པའི་ཡོན་ཏན་ག་རེ་ཟེར་ན་རྟེན་སྒོ་ནས་མཆོག་ཏུ་གྱུར་པ་ཆགས་དགོས་རེད་ཟེར། ད་པའི་རྟེན་དེ་ཡང་ནི་འཇིག་རྟེན་པ་དེ་ཚོ་རྟེན་སུ་རེད་ཟེར་ན་འཇིག་རྟེན་པའི་ལུས་རྟེན་རེད། ཉན་ཐོས་ཉན་རང་དེ་ཚོ་རྟེན་ཉན་རང་གི་ལུས་རྟེན་རེད་བ། བྱང་ཆུབ་སེམས་དཔའི་གི་སྦྱིན་པའི་གི་རྟེན་དེ་ཡང་ནི་བྱང་ཆུབ་ཀྱི་སེམས་བསྐྱེད་བཞག་པའི་རེད་བ། བྱང་ཆུབ་སེམས་དཔའི་ལུས་རྟེན་ཡིན་སོང་དུས་རྟེན་གྱི་སྒོ་ནས་ཡང་ཁོ་མཆོག་ཏུ་གྱུར་འགྲོ་གི་ཡོད་རེད། གཞི་ཟེར་དེ་གཞི་དངོས་པོ་བཏང་ཡ་གི་སྦྱིན་པའི་ནང་ནས་ཡང་ནི་བྱང་ཆུབ་སེམས་དཔའ་དེ་གཞི་དངོས་པོ་གཞི་ཟེར་དེ་གཞི་དངོས་པོ་དེ་བཏང་ཡ་དེ། གཞི་བཏང་བར་བྱ་བའི་གཞི་དངོས་པོ་དེ་ཡང་ནི་སྒོ་ནས་ཡང་བྱང་ཆུབ་སེམས་དཔའི་སྦྱིན་པ་དེ་མཆོག་ཏུ་གྱུར་པ་ཆགས་འགྲོ་གི་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ནང་ནས་ཟང་ཟིང་གི་ནང་ནས་མཆོག་ཏུ་གྱུར་པ་དེ་ལུས་པོ་རེད། ད་རྩ་ཆེ་ཤོས་དེ་སོ་སོའི་ལུས་པོ་དེ་རེད། དེ་བཏང་གི་ཡོད་རེད། ཨ་ནི་འགྲེལ་པའི་དོན་ཚོ་ནང་ལ་གསུངས་ཡོང་འདུག་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ནང་ནས་མཆོག་ཏུ་གྱུར་པ་དེ་ངན་སོང་གི་འཇིགས་པ་ལས་སྐྱབས་ཡ་དེ་རེད། དེ་ཡང་བྱང་ཆུབ་སེམས་དཔས་བྱེད་ཐུབ་ཀྱི་ཡོད་རེད། ཆོས་ཀྱི་སྦྱིན་པ་ནང་ནས་མཆོག་ཏུ་གྱུར་པ་དེ་ཐེག་ཆེན་གྱི་ཆོས་ཀྱི་སྦྱིན་པ་བཏང་ཡ་རེད། དེ་བྱང་ཆུབ་སེམས་དཔའ་བྱེད་ཀྱི་ཡོད་རེད། ད་དེ་ཐེག་ཆེན་གྱི་ཆོས་ཀྱི་སྦྱིན་པ་བཏང་ཡ་དང་། ཁོ་ངན་སོང་གསུམ་དུ་སྐྱོབ་ཡ་དང་། ད་སྲོག་ལ་རང་གི་སྲོག་གཏོང་ཡ་ལ་སོགས་པ་དེ་ཚོ་ད་དེ་འདྲའི་དེ། ཉན་རང་དེ་ཚོ་ལ་དེ་འདྲའི་ཡོང་གི་ཡོད་མ་རེད་ཟེར། ད་ཅི་ཡོང་གི་ཡོད་མ་རེད་ཟེར། དེའི་སྒོ་ནས་དངོས་པོ་རྒྱ་ཆེ་བ་ཟེར་དེ་དེ་རེད་ཟེར། གཞི་ཟེར་དེ་གཞི་དངོས་པོ་དེ་རེད། དངོས་པོ་དེ་ཡང་རྒྱ་ཆེན་པོ་ཡོད་རེད། གཞིའི་སྒོ་ནས་ཡང་ཁྱད་པར་འཕགས་པ་རེད། རྒྱུ་མཚན་ཟེར་རྒྱུ་མཚན་ཟེར་དེ་ཀུན་སློང་ལ་ཟེར་དགོས་རེད། རྒྱུ་མཚན་དེ་ག་རེ་གི་སྦྱིན་པ་དེ་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ལབ་དུས་ག་ལ་ཡ། སྦྱིན་པ་དེ་འདྲའི་གཏོང་ཡ་དེ་ཨ་ནི་ཁ་ཤས་རང་ཉིད་ཞི་ཚེ་ཕྱི་མ་ལ་ཡ་འཇིག་རྟེན་པ་དེ་ཚོ་ཚེ་ཕྱི་མ་ལ་རྣམ་སྨིན་ཡག་པོ་ཡོང་ཡ་ཆེད་དུ། འཇིག་རྟེན་ལྷ་དང་མིའི་གོ་འཕང་ཐོབ་ཡ། ཕུན་སུམ་ཚོགས་པ་ཐོབ་ཡ་ཆེད་དུ་སྦྱིན་པ་བཏང་ཡོང་གི་རེད། ཉན་ཐོས་དང་ཉན་རང་རྒྱལ་དང་དེ་ཚོ་ད་ལྟ་ཞི་བདེ་དོན་གཉེར་གྱི་སྒོ་ནས་སྦྱིན་པ་བཏང་ཡོང་གི་རེད། དེ་འདྲས་མ་རེད་ཟེར་བ། ད་ལྟ་བྱང་ཆུབ་སེམས་དཔའི་གི་སྦྱིན་པའི་གི་རྒྱུ་མཚན་ལབ་ན་འདྲ། ཀུན་སློང་དེ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ཏེ་སྙིང་རྗེ་ཆེན་པོ་ཕན་སེམས་ཀུན་ནས་བསླངས་ཏེ་སྦྱིན་པ་གཏོང་ཡིན་སོང་དུས་ད་ཀུན་སློང་གི་རྒྱུ་མཚན་ནམ་ཀུན་སློང་གི་སྒོ་ནས་ཡང་ནི་མཆོག་ཏུ་གྱུར་པ་ཆགས་སོང་བ་རེད། ཡོངས་སུ་བསྔོ་བ་ཟེར་ནས་བསྔོ་བ་བྱེད་ཡ་དེ། ད་བསྔོ་བ་དེ་ཡང་སྦྱིན་པ་བཏང་བའི་འབྲས་བུ་བསྔོ་གི་ཡོད་རེད་བ། བསྔོ་དགོས་དེ་ཨ་ནི་འཇིག་རྟེན་པ་ཚོ་ནི་དཔེ་གཙོ་བོ་ཅིག་མང་ཆེ་བ་ཅིག་ག་རེ་བསྔོ་བ་རེད་ཟེར་ན། ཨ་ནི་ཚེ་ཕྱི་མ་ལ་ཡ་ཕྱུག་པོ་ཡོང་བ། ཚེ་འདི་ལ་ཕྱུག་པོ་ཡོང་ཡ་དེ་འདྲའི་ཆེད་དུ་བསྔོ་གི་ཡོད་རེད། རང་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ནི་ཨ་ནི་ ཨ་ནི་མྱང་འདས་ཐོབ་ཡ་ཡི་ཆེད་དུ་རང་ཉིད་ཞི་བདེ་དོན་གཉེར་གྱི་ཆེད་དུ་བསྔོ་གི་ཡོད་རེད། ཨ་ནི་ད་ལྟ་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་ཡི་ཆེད་དུ་བསྔོ་གི་ཡིན་ཟེར་དུས་བསྔོ་བའི་སྒོ་ནས་ཡང་ཁྱད་པར་འཕགས་པ་ཆགས་པ་རེད་ཟེར་བ་ཡོངས་སུ་བསྔོ་བ་དང་ཟེར་ཏེ། རྒྱུ་ཟེར་ཡ་དེ་རེད། རྒྱུ་དེ་ག་རེ་རེད་ཟེར་ན། རྒྱུ་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ལབ་དུས་སྒང་ལ་བྱང་ཆུབ་སེམས་དཔའ་དགུ་དེ་སྦྱིན་པ་དེ་རྒྱུའི་སྒོ་ནས་ཡང་ཁྱད་པར་ཆགས་སོང་བ་རེད་ཟེར། རྒྱུ་དེ་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྦྱིན་པ་བཏང་ཡའི་རྒྱུ་དེ་སྐྱེ་བ་སྔ་མ་ལ་སྦྱིན་པ་ལ་གོམས་བྱས་རེད་བ། གོམས་ནས་ག་རེ་ཡོད་རེད་ཟེར་ན་དེ་བག་ཆགས་དེ་ཀུན་གཞིའི་སྟེང་དུ་བཞག་ཚེ་འདིའི་བག་ཆགས་མངོན་དུ་གྱུར་ནས་རེད་བ། མངོན་དུ་གྱུར་ནས་ད་སྦྱིན་པ་དེ་གཏོང་གི་ཡོད། སྦྱིན་པ་གཏོང་ན་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་གཏོང་གི་ཡོད་པ་ཡིན་སོང་དུས། སྦྱིན་པ་ལ་སྔོན་མ་མ་གོམས་པ་ལས་ཀྱང་གོམས་པ་དེ་ཁྱད་པར་དུ་འཕགས་པ་ཆགས་ཡོང་གི་ཡོད་རེད་ཟེར། འདི་ང་རང་ཚོ་འདི་རོང་སྟོན་གྱི་འགྲེལ་པའི་ནང་ལ་འདིའི་མཚམས་སུ་ཏོག་ཙམ་ཆད་དེ་བཞག་དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་ན། སྔོན་མ་མ་གོམས་པ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་བ། དེའི་སྒོ་ནས་ག་རེ་རེད་ཟེར་ན། འདི་རྒྱུའི་སྒོ་ནས་ད་རྒྱུ་དེ་སྐྱེ་བ་སྔ་མ་གོམས་པ་དེ་སྦྱིན་པ་ལ་གོམས་པའི་བག་ཆགས་ཀུན་གཞིའི་སྟེང་དུ་ཡོད་པ་ཡིན་སོང་དུས་རྒྱུའི་སྒོ་ནས་ཁྱད་པར་དུ་འཕགས་པ་ཡོང་གི་རེད་ཟེར་བ། ཨ་ནི་ཡེ་ཤེས་ཟེར། ད་ཡེ་ཤེས་དེ་ག་རེ་ཟེར་ན་འཁོར་གསུམ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་སྦྱིན་པ་བཏང་གི་ཡོད་རེད་ཟེར། ཡེ་ཤེས་ཀྱི་སྒོ་ནས་ཡང་ཁྱད་པར་དུ་འཕགས་པ་ཕྱིན་པ་རེད་ཟེར། ད་ཞིང་དག་པ་ཟེར་ཏེ་ཞིང་དེ་ལ་སྦྱིན་པ་བཏང་ས་ཀྱི་ཞིང་ཞེས་ཡོང་། འདི་ལ་ཞིང་འདི་ལ་ང་རང་ཚོ་འགྲེལ་པའི་ནང་ལ་ལྔ་ཞེས་ཡོང་འདུག་བ། དང་པོ་སློང་མོ་སློང་མཁན་རང་ལ་ཏོག་ཙམ་ཏོག་ཙམ་ཡོད་པ་ཡིན་ན་ཡང་ད་དུང་སློང་བསྡད་ཀྱི་ཡོད་རེད་བ། སློང་བའི་ཞིང་། སློང་བའི་ཞིང་ཟེར་དེ་རེད། གཉིས་པ་སྡུག་བསྔལ་གྱི་ཞིང་ཟེར་ཏེ་ནད་པ་འདྲ་བོ་ཅིག་ནད་པ་དེ་ཚོ་སྡུག་བསྔལ་གྱི་ཞིང་རེད་ཟེར་རེད། རྟེན་མེད་པ་ཟེར་ན་མགོན་མེད་སྐྱབས་མེད་ཟེར། མགོན་མེད་སྐྱབས་མེད་ཨ་ནི་རྟེན་མེད་པའི། ད་ལྟ་རྟེན་མེད་པའི་ཞིང་། ཨ་ནི་ད་ལྟ་ཉེ་བར་སྤྱོད་པ་ཟེར་ཏེ་ཉེ་བར་སྤྱོད་པ་དེ་འདི་རེད། དཔེ་སྡིག་པ་དཔེ་ཤན་པ་ལ་སོགས་པ་སྣ་ཚོགས་དཔེ་སྡིག་པ་རྐྱང་རྐྱང་བྱེད་མཁན་དེ་ཡོད་རེད་བ། ཉེ་བར་སྤྱོད་པ། འོ་ཤན་པ་ལ་སོགས་པ་ཉེ་བར་སྤྱོད་པ་ཞིང་། ཨ་ནི་ཡོན་ཏན་དང་ལྡན་པའི་ཞིང་དེ་ནི་ཆོས་སྨྲ་བ་ལ་སོགས་པ་ཡོན་ཏན་ལྡན་པའི་ཞིང་ཡོད་རེད་བ། དགེ་སློང་དགེ་བའི་བཤེས་གཉེན་དེ་ཚོ་རེད། ཡོན་ཏན་ཆེན་པོ་ཡོད་དེ་མཁན་དེ་ཚོ་དེ་ཚོ་ཡོན་ཏན་ཞིང་། ཞིང་ལྔ་ཡོད་རེད། ད་ཞིང་ལྔ་ཡི་ནང་ནས་འགྲེལ་པ་དེ་ཚོའི་ནང་ལོགས་ལ་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ག་རེ་བཤད་རེད་ཟེར་ན། ད་ལྟ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་མཆོག་ཏུ་གྱུར་པ་རེད་གསུངས་རེད། སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དེ་མཆོག་རེད་གསུངས་འདུག་ད་དཔེར་ན་སློང་བའི་ཞིང་ལས་ཀྱང་སྡུག་བསྔལ་གྱི་ཞིང་དེ་མཆོག་སྡུག་བསྔལ་གྱི་ཞིང་ལས་ཀྱང་རྟེན་མེད་པའི་ཞིང་དེ་མཆོག་རྟེན་མེད་པའི་ཞིང་ལས་ཉེ་བར་སྤྱོད་པའི་ཞིང་དེ་མཆོག་ཉེ་བར་སྤྱོད་པའི་ཞིང་ལས་ཀྱང་ཡོན་ཏན་གྱི་ཞིང་མཆོག་ཡིན་སོང་སྟེ་ད། གཞན་པ་སུ་ཡང་མེད་པ་ཡིན་ན་ཡོན་ཏན་གྱི་སྦྱིན་པ་བཏང་ས་ཀྱི་ཞིང་དེ་སྦྱིན་པ་བཏང་ས་དེ་ཡོན་ཏན་གྱི་ཡག་ཤོས་རེད་གསུངས་འདུག་ད་ཡིན་ན་ཡང་འདི་ན་འགྲེལ་པ་གཅིག་གི་ནང་ལ་དཔེ་ཡག་པོ་ཅིག་གསུངས་ཤག་ག་རེ་ཟེར་ན། འཇིག་རྟེན་པ་དེ་ཚོ་དང་ཉན་རང་དེ་ཚོ་འདི་ཞིང་ལྔ་ཡོད་པའི་ནང་ནས་སྦྱིན་པ་བཏང་ས་དེ་དེ་ཚོ་ཡག་ཤོས་དེ་སུ་ལ་བརྩི་གི་རེད་ལབ་དུས་ག་ལ་ཡོན་ཏན་གྱི་ཞིང་དེ་ལ་བརྩི་གི་རེད། ཡོན་ཏན་ཡོད་མཁན་དེ་ལ་ཡ་ད་ཕུལ་བ་ཡིན་ན། སྦྱིན་པ་དེ་བཏང་བཞག་པ་ཡིན་ན་དཔེ་རང་ལ་ཡང་རྣམ་སྨིན་གྱི་འབྲས་བུ་ལབ་དགོས་རེད་བ། ད་ཁེ་ཕན་འདྲ་བོ་ཆེ་ཤོས་ཡོང་གི་རེད་ཟེར་ན་ཞིང་ནང་ནས་ཡག་ཤོས་དེ་ཡོན་ཏན་གྱི་ཞིང་དེ་ལ་བརྩི་གི་ཡོད་རེད། ཐེག་པ་ཆེན་པོ་དེ་ལ་ཡ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་ཡོད་རེད། ཐེག་པ་ཆེན་པོ་ཟེར་དེ་སྙིང་རྗེ་ཆེན་པོ་ཡོད་པ་ཡིན་སོང་དུས་འདི་ཞིང་ནང་ནས་ཨ་ནི་མཆོག་ཏུ་གྱུར་པ་དེ་སུ་ལ་བརྩི་གི་རེད་ཟེར་ན་སྡུག་བསྔལ་གྱི་ཞིང་དེ་ལ་བརྩི་གི་རེད། སྡུག་བསྔལ་ཆེན་པོ་ཡོད་མཁན་དེ་ལ་སྦྱིན་པ་བཏང་ཡ་དེ་ད་ཡག་ཤོས་བརྩི་གི་རེད། ད་འདི་ཞིང་ནང་ནས་མཆོག་ཏུ་གྱུར་པ་དེ་ཐེག་པ་ཆེན་པོ་དེ་སྡུག་བསྔལ་གྱི་ཞིང་ལ་བརྩི་གི་རེད། འགྲེལ་པ་གཅིག་ནང་ལ་དེ་འདྲས་འདུག་དེ་ཡང་སྙིང་རྗེ་མོ་འདྲ་བོ་ཅིག་འདུག་ཨ། ད་ཡིན་ན་ང་རང་ཚོ་ཞིང་འགྲེལ་པའི་ནང་ལོགས་ལ་ཡ་འདི་རྒྱབ་ཤག་ཡོན་ཏན་གྱི་ཞིང་དེ་ལ་རེད་གསུངས་འདུག་ད་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་མཆོག་ཡིན་སོང་དུས་ཡག་ཤོས་དེ་ཡོན་ཏན་གྱི་རེད་ཤག་དེ་འདི་འདུག་དེ་དག་མེད་ན་ཡོན་ཏན་དང་ལྡན་པ་ལ་སྤྲད་དགོས་རེད་ཟེར་ཡ་གཅིག་འདུག་དེ་ཡིན་ཚེ་ཡོན་ཏན་གྱི་སྤྲད་དགོས་རེད་ཟེར་འདུག་ཡོན་ཏན་གྱི་ཞིང་དེ། ད་འདི་རེད། ད་གང་ལྟར་ཞིང་འདི་འདི་འདྲ་ཞིང་ཟེར་འདི་འདྲ་རེད། དཔེར་ན་སྡུག་བསྔལ་གྱི་ཞིང་ལྟ་བུ་ཡང་ན་ཡོན་ཏན་གྱི་ཞིང་ལྟ་བུ་ཅིག་ད་ཞིང་ལྔ་ལྟ་བུ་ཅིག་ཞིང་དག་དང་ཞིང་གི་སྒོ་ནས་ཡང་ཁྱད་པར་འཕགས་པ་ཕྱིན་པ་རེད། གནས་ཀྱི་སྒོ་ནས་གནས་ཟེར་དེ་འདི་རེད། ད་གནས་ཟེར་དེ་གནས་འདི་གསུམ་ལ་གནས་ནས་བྱེད་ཀྱི་རེད་ཟེར། མོས་པ་ཡིད་ལ་བྱེད་པ་ལ་མོས་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ། ཏིང་ངེ་འཛིན་ལ་གནས་པ་ཟེར་དེ། ད་བྱང་ཆུབ་སེམས་དཔའ་དེ་ཚོ་མོས་པ་ལ་གནས་པ་ཟེར་དེ་ཁ་སང་གོང་དུ་མོས་པ་ཡིད་བྱེད་ཟེར་ཡ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ཀྱི་མདོ་དེ་དང་དེའི་ནང་ལ་དེ་དང་དེ་བཤད་པ་དེ་འདི་དང་འདི་ལྟར་དུ་བདེན་ནོ་སྙམ་དུ་དེ་ལ་མོས་པ་ཡིད་ལ་བྱེད་པ་ཟེར་དགོས་རེད། དེ་འདྲའི་སྒོ་ནས་ཡང་ནི་སྦྱིན་པ་བཏང་དགོས་པ་རེད། སངས་རྒྱས་མདོ་ནང་གསུངས་པ་དེ། དེ་ནང་བཞིན་གྱི་ཡིད་ལ་བྱེད་པ་ཡིད་ལ་བྱེད་པ་ལ་གནས་པ་ཟེར་དེ་རེད། མོས་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ་དེ་ག་རེ་བཏང་དགོས་རེད་ཟེར་ན་རང་ཉིད་སྔོན་མ་སྦྱིན་པ་བཏང་བ་དེ་ཚོ་ལ་དཔེ་ཡོན་ཏན་དུ་བལྟ་དགོས་རེད། དཔེ་ཡག་པོ་བྱུང་ཤག་བསམ་བསམ་ཅིག་ཨ་ནི་དགའ་བ་སྒོམ་གྱི་ཡོད་རེད། གཞན་སྦྱིན་པ་གཏོང་མཁན་དེ་ཚོ་ལ་རྗེས་སུ་ཡི་རང་བ་བྱེད་ཀྱི་ཡོད་རེད། དེ་མ་འོངས་པ་ན་ཡང་རང་གཞན་སྦྱིན་པ་གཏོང་ཡས་དེ་ཚོ་ལ་ཡང་དཔེ་དགའ་བོ་བྱེད་དགོས་རེད། ད་མ་འོངས་པ་ལ་འདི་འདྲ་བཏང་ཡས་ཡོད་ད་ང་གཏོང་ཡས་རེད་ཁོ་གཏོང་གི་རེད་ཟེར་ཡས་དེ་དགའ་བོ་བྱེད་དགོས་རེད། གང་ལྟར་རང་གཞན་གྱི་སྦྱིན་པ་གཏོང་ཡས་ལ་དགའ་བ་དང་རྗེས་སུ་ཡི་རང་བ་བྱེད་དགོས་རེད། དེ་འདྲ་ཡིན་སོང་ན་ཡིད་ལ་བྱེད་པ་དགའ་བ་དང་རྗེས་སུ་ཡི་རང་བའི་ཡིད་ལ་བྱེད་པ་ཡོད་རེད། དེ་ནང་བཞིན་གྱི་ག་རེ་རེད་ཟེར་ན་ཏིང་ངེ་འཛིན་ཟེར་གྱི་འདུག་བ། ད་ཏིང་ངེ་འཛིན་ལ་ཏིང་ངེ་འཛིན་ལ་གནས་པ་གནས་པ་གསུམ་པ་དེ་རེད། མོས་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ། ཏིང་ངེ་འཛིན་ལ་གནས་པ་ཟེར། ཏིང་ངེ་འཛིན་དེ་ག་རེ་ཡོད་རེད་ཟེར་ལབ་དུས་ག་ལ་ཡ་ཨ་ནི་ས་བརྒྱད་པ་ཐོབ་ཡོང་དུས་ག་ལ་ཏིང་ངེ་འཛིན་མང་པོ་ཐོབ་ཡོང་གི་རེད་གསུངས་འདུག་ད་དེའི་སྐབས་སུ་ག་དུང་གོང་དུ་འགྲོ་སོང་། ཨ་ནི་སྐུ་ལ་དབང་འབྱོར་བ། སྤྱོད་པ་ལ་དབང་འབྱོར་བ། སྟོན་པ་ལ་དབང་འབྱོར་བ། ག་ཚོད་སྐུ་གསུམ་ལ་སྦྱར་ནས་བཤད་སོང་བ། ད་དེ་འདྲའི་ལ་དབང་འབྱོར་བའི་སྒོ་ནས་དེ་དག་ལ་གནས་བྱས་ནས་གང་ལྟར་སྦྱིན་པ་གཏོང་གི་ཡོད་རེད་ཟེར་བ་བྱང་ཆུབ་སེམས་དཔའ་དེ། འོ་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ད་ལྟ་གནས་ཀྱི་སྒོ་ནས་ཡང་ནི་ གང་ལྟར་མོས་པ་ལ་གནས་པ། ཏིང་ངེ་འཛིན་ལ་གནས་པ། དེ་ནང་བཞིན་གྱི་ཡིད་ལ་བྱེད་པ་ལ་གནས་པ། ད་དེ་འདྲའི་སྒོ་ནས་སྦྱིན་པ་གཏོང་ཡོང་སོང་དུས་གནས་ཀྱི་སྒོ་ནས་ཡང་ནི་བྱང་ཆུབ་སེམས་དཔའི་སྦྱིན་པ་དེ་མཆོག་ཏུ་མཆོག་རེད་ཟེར། ད་དེ་ནང་བཞིན་ཀྱང་ཐམས་ཅད་རིགས་འགྲེ་བཏང་ཡ་རེད་ད། ཚུལ་ཁྲིམས་རྟེན་དང་གཞི་དང་ནི། ད་ཚུལ་ཁྲིམས་དེ་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་དེ་རྟེན་གྱི་སྒོ་ནས་རྟེན་ཐམས་ཅད་བྱང་ཆུབ་སེམས་དཔའ་རེད་བ། རྟེན་གྱི་སྒོ་ནས་རྟེན་བྱང་ཆུབ་སེམས་དཔའ་ཡིན་སོང་དུས་ཁྱད་པར་དུ་འཕགས་པ། ད་ཡག་པོ་རེད། རྟེན་བྱང་ཆུབ་སེམས་དཔའ་བྱས། གཞི་ཟེར་ཡ་དེ་ག་རེ་ཟེར་ན། གཞི་གནོད་སེམས་སྡོམ་པ་དེ་རེད། གཞན་ལ་ཚུལ་ཁྲིམས་ཁོ་ར་གཞན་གནོད་གཞིར་བྱས་སྤོང་བ་དེ་རེད། གང་ལྟར་གཞི་དེའི་སྒོ་ནས་ཡང་ནི་གནོད་སེམས་སྡོམ་པ། གཞན་དོན་དུ་གནོད་སེམས་སྡོམ་པ་དེ་རེད། གནོད་སེམས་སྡོམ་གྱི་ཡོད་སོང་དུས་བྱང་སེམས་གནོད། བྱང་ཆུབ་སེམས་དཔའི་སྡོམ་པ་དེ་གང་ལྟར་འདིར་གནོད་སེམས་སྡོམ་པའི་བྱང་ཆུབ་སེམས་དཔའི་སྡོམ་པ་ད་ལྟ་ཚུལ་ཁྲིམས་གསུམ་ལ་བཞག་འགྲིག་ཡོད་རེད། རྟེན་དེ་བྱང་ཆུབ་སེམས་དཔའ་བྱས། གཞི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་བྱས། ཨ་ནི་རྒྱུ་མཚན་ཟེར་དེ་དེ་ཀུན་སློང་དེ་ཟེར་དགོས་རེད། སྙིང་རྗེ་རེད། ཡོངས་སུ་བསྔོ་བ་དེ་རྫོགས་བྱང་དུ་བསྔོ་གི་ཡོད་རེད། རྒྱུ་ནི་སྐྱེ་བ་སྔ་མ་ལ་གོམས་པ་རེད། ཡེ་ཤེས་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རེད། ཨ་ནི་ཞིང་ནི་ག་རེ་རེད་ཟེར་ན། ད་དེ་ཞིང་དེ་ལ་ཐམས་ཅད་འོག་དེ་འདི་མན་ཆོད་ལ་ཞིང་ལ་འགྱུར་བ་བཏང་ཡས་ག་རེ་ཟེར་ན། ཞིང་དེ་ཐེག་པ་ཆེན་པོའི་གི་ཆོས་ལ་བརྟེན་ནས་ཟེར་དེ་བཙུགས་དགོས་ཀྱི་རེད་གསུངས། ཐེག་པ་ཆོས་ལ་བརྟེན་ནས་འབྱུང་བའི་ཚུལ་ཁྲིམས་ཡིན་སོང་དེ་ཞིང་དེ་ཐེག་པ་ཆེན་པོའི་ཆོས་ལ་སྦྱར་དགོས་ཀྱི་རེད་གསུངས་འདུག་དེ་བ་ཐམས་ཅད་ན་སྦྱར་བྱ་ཞིང་དེ་འདི་མན་ཆོད་ལ། ཞིང་ཐེག་པ་ཆེན་པོའི་ཆོས་རེད། ཞིང་དག་པ་ཟེར་དེ། གནས་ཟེར་དེ་ག་ཚོད་གོང་དུ་ཞུས་པ་ནང་བཞིན་གྱི་གནས་ད་ལྟ་མོས་པ་ལ་གནས་པ་ཡིན་ན་རེད། ཡིད་ལ་བྱེད་པ་ལ་གནས་པ་ལ་རེད། ཏིང་ངེ་འཛིན་ལ་གནས་པ་ཡིན་ན་དེ་ནི་གནས་ཀྱི་སྒོ་ནས་ནི་མཆོག་ཏུ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་མཆོག་རེད། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བཟོད་པ་དེ་བཟོད་པ་རྟེན་དང་ཟེར་རེད། ཨ་ནི་བཟོད་པའི་གི་རྟེན་བྱང་ཆུབ་སེམས་དཔའ་རེད། གཞི་བཟོད་པ་གསུམ་འདི་རེད། ད་ལྟ། སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ། གནོད་པ་ལ་མི་འཇིགས་པའི་བཟོད་པ། ཨ་ནི་ཆོས་ལ་ཉེ་བར་སེམས་པའི་བཟོད་པ་ཟེར་བཞི་འདི་རེད། ཨ་ནི་རྒྱུ་མཚན་དེ་དེའི་ཀུན་སློང་འདི་རེད། ཡོངས་སུ་བསྔོ་བ་ནི་རྫོགས་བྱང་དུ་བསྔོ་བ་ཡི་འདི་རེད། རྒྱུ་ནི་སྐྱེ་བ་སྔ་མ་ལ་གོམས་པ་བག་ཆགས་དེ་རེད། ཨ་ནི་ཡེ་ཤེས་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རེད། ཨ་ནི་ཞིང་དེ་ནི་ཐེག་པ་ཆེན་པོའི་ཆོས་ལ་བརྟེན་པ་དེ་རེད། ཨ་ནི་དེ་ནང་བཞིན་གྱི་གནས་ཀྱི་སྒོ་ནས་ཡང་ཏིང་ངེ་འཛིན་ད་ལྟ་མོས་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ། ཏིང་ངེ་འཛིན་ལ་གནས་པ་དེའི་སྒོ་ནས་མཆོག་ཏུ་འདོད། དེ་ནང་བཞིན་གྱི་བརྩོན་འགྲུས་དེ་ལ་རེད། བརྩོན་འགྲུས་ཀྱི་རྟེན་ནི་བྱང་ཆུབ་སེམས་དཔའ་རེད། གཞི་ནི་ཨ་ནི་ད་ལྟ། འདི་ལ་སྦྱར་བཞག་ན་འགྲིག་གི་རེད། སྦྱོར་བའི་བརྩོན་འགྲུས། གོ་ཆའི་བརྩོན་འགྲུས། སྦྱོར་བའི་བརྩོན་འགྲུས། ཆོག་པར་མི་འཇུག་པའི་བརྩོན་འགྲུས་དེ་ཚོ་རེད། ཨ་ནི་རྒྱུ་མཚན་ནི་དེ་ཡི་ཀུན་སློང་དེ་རེད། བསྔོ་བ་ནི་རྫོགས་བྱང་དུ་བསྔོ་བ་རེད། རྒྱུ་ནི་དེ་ཡི་གོམས་ཆ་དེ་རེད། གོམས་པ་བག་ཆགས་དེ། ཡེ་ཤེས་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རེད། ཞིང་ནི་ད་ལྟ་ཐེག་པ་ཆེན་པོའི་ཆོས་ལ་བརྟེན་པ་དེ་རེད། ཨ་ནི་ད་ལྟ་གནས་ཀྱི་སྒོ་ནས་ད་ལྟ་གནས་པ་གསུམ་ལ་བརྟེན་པ་དེ་རེད། གནས་པ་གསུམ་གྱི་སྒོ་ནས་མཆོག་ཏུ་འདོད་པ་རེད། དེ་ནང་བཞིན་གྱི་བསམ་གཏན་རེད། བསམ་གཏན་དེ་གཞི་དེ་ག་རེ་རེད་ཟེར་ན་ཏིང་ངེ་འཛིན་དེ་ཚོ་རེད། བསམ་གཏན་གྱི་རྟེན་ནི་བྱང་ཆུབ་སེམས་དཔའ་བྱས། གཞི་ནི་ཏིང་ངེ་འཛིན་དུ་བྱས། རྒྱུ་མཚན་ནི་དེའི་ཀུན་སློང་དེ་རེད། བསྔོ་བ་ནི་རྫོགས་བྱང་དུ་བསྔོ་བ་རེད། རྒྱུ་ནི་སྐྱེ་བ་སྔ་མ་ལ་གོམས་བྱས་ནས་བག་ཆགས་དེ་རེད། ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་དེ་རེད། ཡེ་ཤེས་ནི་ག་རེ་ཟེར་ན་རྣམ་པར་མི་རྟོག་པའི་ཡེ་ཤེས་རེད། ཞིང་ནི་ཐེག་པ་ཆེན་པོའི་ཆོས་ལ་བརྟེན་པ་དེ་རེད། ཨ་ནི་གནས་ཀྱི་སྒོ་ནས་ད་ལྟ་གནས་པ་གསུམ་དེ་རེད། མོས་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ། ཏིང་ངེ་འཛིན་གྱི་སྒོ་ནས་ཨ་ནི་མཆོག་ཏུ་འདོད། ཤེས་རབ་ཀྱི་རྟེན་ནི་བྱང་ཆུབ་སེམས་དཔའ་རེད། གཞི་ནི་ག་རེ་རེད་ཟེར་ན། ཨ་ནི་གཞི་ཤེས་རབ་གསུམ་ལ་སྦྱར་ན་འགྲིག་གི་ཡོད་རེད། ཨ་ནི་གཞི་དེ་ད་ལྟ་འདི་ལ་སྦྱར་ན་འགྲིག་གི་ཡོད་རེད། ད་ལྟ་དེའི་ནང་ལ་ཡ་ཨ་ནི་ཆོས་ཉིད་ཀྱི་གནས་ལུགས་ཤེས་མཁན་གྱི་ཤེས་པ་དེ་སྦྱར་དགོས་འདུག་གནས་ལུགས་ཤེས་མཁན་གྱི་ཤེས་པ་དེ་དེ་ནི་གཞི་རེད། རྒྱུ་མཚན་ནི་ཁོའི་ཀུན་སློང་དེ་རེད། ཡོངས་བསྔོ་ནི་ད་ལྟ་ཡོངས་སུ་བསྔོ་བ་ནི་རྫོགས་བྱང་དུ་བསྔོ་བ་དེ་རེད། རྒྱུ་ནི་གོམས་ཆ་དེ་རེད། ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་དེ་རེད། སྐྱེ་བ་སྔ་མ་ལ། ཡེ་ཤེས་ནི་རྣམ་པར་མི་རྟོག་པའི་ཡེ་ཤེས་རེད། ཞིང་དག་ནི་ཐེག་པ་ཆེན་པོའི་ཆོས་ལ་བརྟེན་པ་རེད། གནས་ཀྱི་ནི་ད་ལྟ་མོས་པ་ལ་གནས་པ། ཡིད་ལ་བྱེད་པ་ལ་གནས་པ། ཏིང་ངེ་འཛིན་ལ་གནས་པའི་སྒོ་ནས་མཆོག་ཏུ་འདོད། འོ་དེ་རེད་ཟེར་གི་རེད། ཡ་ད་དེ་བཞག་ན་གནས་ཀྱི་སྒོ་ནས་མཆོག་ཏུ་འདོད་ཟེར།